བཀའ་དྲིན་གསུམ་ལྡན། མཁན་ཟུར་རྡོ་རྗེ་འཆང་། ཨུ་རྒྱན་ཚེ་བརྟན་ཡེ་ཤེས་བསོད་ནམས་མཆོག་གི་རྣམ་ཐར་སྙིང་བསྡུས། བཀའ་དྲིན་གསུམ་ལྡན་མཁན་ཟུར་རྡོ་རྗེ་འཆང་ཨུ་རྒྱན་ཚེ་བརྟན་ཡེ་ཤེས་བསོད་ནམས་མཆོག་ནི། སྔོན་ལོ་ཙཱ་བ་བློ་ལྡན་ཤེས་རབ་ཀྱི་རྣམ་སྤྲུལ། བྲག་གཡབ་སྐྱབས་མགོན་ཆེ་ཚང་སྐུ་ཕྲེང་དང་པོ་སོགས། བོད་བརྒྱུད་ནང་བསྟན་གྱི་སྐྱེས་ཆེན་དམ་པ་དུ་མ་ཞིག་གི་འཁྲུངས་ཡུལ། བོད་མདོ་ཁམས་བྲག་གཡབ་ཀྱི་ཡུག་ཤིས་ཞེས་བྱ་བའི་གྲོང་སྡེར། ཕྱི་ལོ་1915ལོར། ཕུ་ལོ་ཚང་ཞེས་པའི་ཁྱིམ་ཚང་དུ། ཡབ་བསོད་ནམས་རྒྱལ་མཚན་དང་ཡུམ་ལྷུན་གྲུབ་སྒྲོལ་མ་གཉིས་ཀྱི་སྲས་སུ་འཁྲུངས། སྐུ་ཆུང་ངུའི་དུས་ནས་རྡོ་རྗེ་འཛིན་པ་ཆེན་པོ་གནས་གང་དང་གང་དུ་བྱོན་པ་དེའི་ཚེ། རྟགས་མཚན་ཁྱད་པར་ཅན་དུ་མ་བྱུང་བ་རྒྱལ་བའི་བཀའ་ལས་ལན་གཅིག་མིན་པར་གསུངས་པས་ན། སྐྱབས་མཆོག་གང་ཉིད་ཡུམ་གྱི་ལྷུམས་སུ་ཞུགས་པ་དང་སྐུ་བལྟམས་པ་སོགས་ཀྱི་སྐབས་དགེ་མཚན་དང་ངོ་མཚར་བའི་རྟགས་ཁྱད་པར་ཅན་དུ་མ་བྱུང་བས་ན། མཚན་ལ་ཨུ་རྒྱན་ཚེ་བརྟན་ཞེས་གསོལ། དགུང་ལོ་ལྔ་དྲུག་ཙམ་དུ་སོན་པའི་ཚེ། སྔོན་ཡུན་རིང་མོ་ནས་ལམ་ལ་སྦྱངས་པའི་བག་ཆགས་ཀྱིས་ཆོས་འབའ་ཞིག་སེམས་ཤིང་། ཡབ་བསོད་ནམས་ལྷ་རྒྱལ་དང་མཆོད་གནས་ཚེ་རྒྱལ་གཉིས་ཀྱི་དྲུང་ནས་ཡི་གེ་འབྲི་ཀློག་དང་བརྡ་སྤྲོད་ཀྱི་གཙུག་ལག་ཆོས་སྤྱོད་ཐོར་བུ་བ་དག་འཛིན་པ་སོགས་ལ་དཀའ་ཚེགས་ཆེར་མ་དགོས་པར་ཐུགས་སུ་ཆུད་པས་ཀུན་གྱིས་སྨོན་འོས་དམ་པར་གྱུར། སྤྱིར་དམ་པ་གང་ཉིད་སྐུ་ན་ཕྲ་བའི་དུས་ནས་རབ་ཏུ་བྱུང་རྒྱུའི་འདུན་པ་ཤུགས་དྲག་མངའ་ནའང་། དགུང་ལོ་11ཙམ་ནས་ཁྱིམ་གྱི་ཐུགས་འགན་ཆ་ཚང་བཞེས་དགོས་བྱུང་། ཞིང་ལས་དང་ཚོང་ལས་སོགས་རུ་ངར་ཞིབ་ཚགས་གནང་བའི་སྐབས་ཤིག་ཁ་རྔ་ཆུང་ངུ་བརྡུང་ཞིང་གནས་ངེས་མེད་དུ་གནས་སྐོར་དུ་ཕེབས་མཁན་གྱི་རྒྱ་རིགས་བཙུན་པ་ཞིག་མཇལ་བ་དེ་ཉིད་ཀྱིས་ལག་མཐིལ་གྱི་རི་མོར་གཟིགས་རྗེས་ཧ་ཅང་དགའ་བའི་ཉམས་དང་བཅས། རྒན་གང་ཉིད་རབ་ཏུ་མ་བྱུང་ན་སྐུའི་ཚེ་ཚད་ལོ་60ཙམ་འཚོ་བ་ཡིན་མོད། འོན་ཀྱང་གལ་སྲིད་རབ་ཏུ་བྱུང་ན། སྐུ་ཚེ་རིང་ཞིང་ཆོས་མཐུན་གྱི་ལེགས་ཚོགས་ཤིན་ཏུ་ཆེ་ཚུལ་བརྗོད། སྐབས་དེའི་དུས་སུ་གཞུང་སྒེར་གྱི་ཁྲལ་ཆེ་ལ། ལོ་སྔ་ཕྱི་གཉིས་སུ་ལོ་ཏོག་སད་སེར་གྱིས་བཅོམ་པས་སྐུ་ངལ་འུར་མ་བསྡུས་ཤིང་། ཐུགས་སྐྱོ་བའི་དུས་འདིར་ཏྲེ་ཧོར་བཀྲ་ཤིས་དར་རྒྱས་དགོན་པ་རྒྱ་དམག་གིས་གཏོར་བརླག་ཏུ་བཏང་བས་ད་གྲྭ་མང་པོ་ཞིག་དབུས་གཙང་ཕྱོགས་སུ་ཕེབས་འགྲོ་བ་གཟིགས་རྐྱེན་རབ་ཏུ་བྱུང་བའི་འདུན་པ་འགོག་ཏུ་མེད་པ་ཞིག་འཁྲུངས་ཏེ། ཐོག་མར་རང་གི་སྤུན་བློ་གྲོས་དང་ཁོང་གི་གྲོགས་དར་རྒྱས། དེ་བཞིན་ཨ་འབྲུག་བཅས་གྲོས་བྱས་ཤིང་རིམ་བཞིན་མར་དང་རྩམ་པ། སྣམ་བུ་སོགས་ལམ་གྲོན་དུ་དགོས་ངེས་ཀྱི་མཐུན་རྐྱེན་བསྒྲུབས། དེ་ནས་ཉིན་ཤས་རིང་ཉེ་འཁོར་གྱི་ནགས་ཚལ་དུ་གབ་ཡིབ་དང་། མཐར། རང་ཡུལ་ནོར་ལོངས་སྤྱོད་གཉེན་ཉེ་དུ་ཐམས་ཅད་གསོན་བྲལ་མཛད་དེ། རྟ་སོགས་བཞོན་པ་གང་ཡང་མེད་པར་འཚོ་བ་བསོད་སྙོམས་ལ་བརྟེན་ཏེ་བྱ་བྲལ་གྱི་བརྟུལ་ཞུགས་ཁོ་ནས་ལྷ་ལྡན་ཕྱོགས་སུ་རི་གཤོང་ཆུ་འཕྲང་ནགས་ཚལ་ཅི་རིགས་བརྒལ་ཏེ་རིམ་བཞིན་ལྕགས་ར་དཔལ་འབར་དང་ཚ་བ་སྒང་སོགས་བརྒྱུད་དེ་ལམ་བར་དྲེལ་པ་སྐོར་ཞིག་དང་འགྲོགས་ནས་ཟླ་བ་གཅིག་དང་ཉིན་རྩ་བརྒྱད་རྗེས་ལྷ་སར་འབྱོར། བོད་ཀྱི་རྒྱལ་ས་ལྷ་སར་འབྱོར་རྗེས། ཐོག་མར་ཇོ་བོ་རྣམ་གཉིས་མཇལ་བཅར་དང་། ཕྱིས་སུ་བྲག་གཡབ་པ་རྒན་མཁྱེན་རབ་རབ་བརྟན་མཆོག་དང་གོ་བསྡུར་གྱིས། ཕྱི་ལོ་1419ལོར་བྱམས་ཆེན་ཆོས་རྗེ་ཤཱཀྱ་ཡེ་ཤེས་མཆོག་གིས་ཕྱག་བཏབ་མཛད་པའི་སེ་ར་ཐེག་ཆེན་ཆོས་གླིང་དུ་ཆོས་ཞུགས་སླད། དེར་ཁྱོན་ཁང་ཚན་37ཡོད་པ་ལས། རྗེ་ཙོང་ཁ་པ་ཆེན་པོའི་དངོས་སློབ་ཀུན་མཁྱེན་བློ་གྲོས་སེང་གེ་བ་ཆེན་པོ་མཆོག་གིས་ཕྱག་བཏབ་མཛད་པའི་ཏྲེ་ཧོར་ཁང་ཚན་གྱི་ཁོངས་སུ་ཞུགས་རྒྱུའི་ཐུགས་ཐག་ཆོད་དེ། དགུང་ལོ་20པ། ཕྱི་ལོ་1934སྟེ། ཤིང་ཕོ་ཁྱི་ལོའི་ཆོ་འཕྲུལ་ཟླ་བའི་ཚེས་17ཉིན། དགའ་ལྡན་ཁྲི་རིན་པོ་ཆེ་ཁྲི་ཐོག་93པ། མི་ཉག་ཨ་མེས་ཡེ་ཤེས་དབང་ལྡན་དཔལ་བཟང་པོའི་ཞལ་སྔ་ནས་མཁན་སློབ་དྲག་མར་མཛད་དེ། དད་པའི་དགེ་འདུན་གྲངས་ཚང་བའི་དབུས་སུ། དགེ་བསྙེན་རབ་བྱུང་ཚིགས་སྔ་མ་དགེ་ཚུལ་གྱི་བསླབ་སྡོམ་ཡང་དག་པར་བཞེས་ཤིང་། མཚན་ལ་ཡེ་ཤེས་བསོད་ནམས་ཞེས་གསོལ་ཏེ། འགྲོ་བ་མཐའ་དག་གི་ཡོན་གནས་དམ་པར་གྱུར། དེ་རྗེས་དགུང་ལོ་21བཞེས་པ་ན། ཕྱི་ལོ་1935། བོད་ཤིང་ཕག་ལོའི་ས་ག་ཟླ་བའི་དུས་ཆེན་གསུམ་འཛོམས་སྐབས། ཀུན་གཟིགས་རྒྱལ་དབང་ཕྱག་ན་པདྨོ་སྐུ་ཕྲེང་13པ་ཆེན་པོའི་ཡོངས་འཛིན་མི་ཕམ་རྒྱལ་བའི་སྒྱུ་འཕྲུལ་ཕུར་ལྕོག་བློ་བཟང་ཚུལ་ཁྲིམས་བྱམས་པ་རྒྱ་མཚོའི་ཡང་སྤྲུལ། ཕུར་ལྕོག་བྱམས་མགོན་རྡོ་རྗེ་འཆང་ཐུབ་བསྟན་བྱམས་པ་ཚུལ་ཁྲིམས་བསྟན་འཛིན་དཔལ་བཟང་པོས། མཁན་པོ་མཛད་དེ། ཁ་སྐོང་བའི་དགེ་འདུན་གྲངས་ཚང་བའི་དབུས་སུ་བསྙེན་པར་རྫོགས་པའི་དགེ་སློང་གི་སྡོམ་པ་ཡང་དག་པར་བཞེས། དེ་རྗེས་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་གསེར་རིའི་ཕྲེང་བ་ལྟ་བུའི་ཁྲོད་ནས། ངེས་པ་དོན་གྱི་དགེ་བའི་བཤེས་གཉེན་ཆེན་པོ་བྲག་གཡབ་པ་རྒན་བརྩོན་འགྲུས་རྒྱལ་མཚན་མཆོག་དཔེ་ཁྲིད་དགེ་རྒན་ནམ་སློབ་དཔོན་དུ་བསྟེན་པར་མཛད་དེ། ཕྱི་ལོ་1933ལོའི་བོད་ཟླ་11པའི་ཚེས་16ལ་ དགུན་ཆོས་ཆེན་མོར་ཆོས་རྒྱུགས་འབུལ་སྲོལ་ཡོད་པ་བཞིན། ཐག་རིང་གྲྭ་རྒྱུན་ཁོངས་སུ་ཆོས་རྒྱུགས་ཡང་དག་པར་འབུལ་བར་མཛད་དེ། ཚེས་17ལ་ཆོས་གྲྭ་ཡར་འཚོགས་སྐབས་བསྡུས་ཆུང་འཛིན་གྲྭར་ཞུགས། དེ་ནས་སྤྱི་འགྲོས་ལྟར། རྒྱལ་བ་བྱམས་པ་མགོན་པོས་མཛད་པའི་བསྟན་བཅོས་མངོན་པར་རྟོགས་པའི་རྒྱན་ཕལ་ཆེ་བ་དང་། གྲྭ་ཚང་གི་ཆོས་རའི་ཞལ་འདོན་ཆ་ཚང་ཐུགས་འཛིན་མཛད་པ་མ་ཟད། རིགས་ལམ་ཆུང་འབྲིང་ཆེ་གསུམ་ཆ་ཚང་། གོང་མ་བཤེས་གཉེན་གྱིས་ངག་ཐོག་འབའ་ཞིག་གིས་ཁྲིད་གནང་བར་ཆག་མེད་ཕེབས་རྒྱུ་དང་། ཉིན་མོར་ཆོས་རར་རྟགས་གསལ་བཏང་བ་སོགས་ཚོགས་ཆོས་སུ་ཆད་མེད་ཕེབས་ཏེ། གཞུང་འབུམ་ཟུང་འབྲེལ་གྱི་སྒོ་ནས་ཤིན་ཏུ་འགྲུས་པར་མཛད། དེ་ནས་དགུང་ལོ་20པ། ཤིང་ཁྱི་1934། བོད་ཟླ་དྲུག་པའི་ཚེས་4ཉིན་དབྱར་ཆོས་སྐབས་བསྡུས་ཆེན་འཛིན་གྲྭར་ཞུགས་ཏེ། ལོ་དེའི་རིང་། ལུང་དང་རིགས་པའི་དབང་ཕྱུག་རྗེ་བཙུན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོས་མཛད་པའི་སྒྲུབ་སྡེའི་རྣམ་གཞག་དང་། བསྟན་བཅོས་མངོན་པར་རྟོགས་པའི་རྒྱན་གྱི་བརྗོད་བྱ་དོན་70སོགས་ཐུགས་འཛིན་དང་། ཡོངས་འཛིན་བྱམས་པ་རྒྱ་མཚོས་མཛད་པའི་བློ་རིག་དང་། རྟགས་རིགས། གྲུབ་མཐའ་སོགས་དང་། འཇམ་དབྱངས་བླ་མ་ཕྱོགས་གླང་འོད་ཟེར་གྱིས་མཛད་པའི་ར་སྟོད་བསྡུས་གྲྭ་དང་། སློབ་དཔོན་ཕྱོགས་གླང་གིས་མཛད་པའི་ཕྱོགས་ཆོས་འཁོར་ལོའི་གཏན་ཚིགས་དགུའི་རེའུ་མིག་སོགས། དགེ་བའི་བཤེས་གཉེན་ཆེན་པོ་བརྩོན་འགྲུས་རྒྱལ་མཚན་མཆོག་དང་། ཏྲེ་ཧོར་བི་རུ་བརྒྱ་དཔོན་ཆོས་མཛད་ངག་དབང་རྡོ་རྗེ་རྣམ་གཉིས་ཀྱི་ཚད་མ་རིགས་རྒྱན་དང་། ཐར་ལམ་གསལ་བྱེད་སོགས་དང་འབྲེལ་ནས་རྒྱས་པར་ཁྲིད་གནང་མཛད་པར་གསན་བསམ་ལེགས་པར་མཛད། སྐབས་དེ་འདྲ་ཞིག་གི་དུས་སུ། གང་ཉིད་ཀྱི་སྙན་གྱི་ནང་རྨ་སྐྱོན་གྱི་རྣག་བསགས་པར་བཅོས་ཐབས་ཡོད་ཚད་གནང་ཀྱང་ཕན་ནུས་ཁྱོན་ནས་མ་བྱུང་རྐྱེན། ཉིན་གཅིག་མཁན་ཆེན་རྡོ་རྗེ་འཆང་ཕུར་ལྕོག་བྱམས་མགོན་རིན་པོ་ཆེའི་དྲུང་དུ་བཅར་བས་ཐུགས་སྨོན་དང་ལྗགས་བུ་གནང་སྟེ་སངས་དྲག་ཏུ་ཕྱིན་པ་སོགས་ལ་བརྟེན་ཏེ། དཔལ་ལྡན་བླ་མར་རྩེ་གཅིག་ཏུ་དད་ཅིང་ཚེ་རབས་ནས་ཚེ་རབས་བར་དུ་འབྲལ་མེད་རྗེས་སུ་འཛིན་པར་ཡིད་གདུང་ཤུགས་དྲག་པོས་ཀུན་ནས་བསླངས་ཏེ། བླ་མའི་བཀའ་བཞིན་མནའ་གཏེར་འཐེན་མཚམས་སུ་བཅད་དེ། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་མཛད། དགུང་ལོ་21པ། ཤིང་ཕག་ཕྱི་ལོ་1935ལོའི་བོད་ཟླ་དྲུག་པའི་ཚེས་4སྟེ། སྟོན་པས་བདེན་བཞིའི་ཆོས་འཁོར་བསྐོར་བའི་དུས་ཆེན་ཉིན་གཞུང་གསར་འཛིན་གྲྭར་ཕེབས་ཤིང་། རྗེ་བཙུན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་གིས་མཛད་པའི་བསྟན་བཅོས་མངོན་རྟོགས་རྒྱན་གྱི་འགྲེལ་པ། ལེགས་བཤད་སྐལ་བཟང་ཀླུ་དབང་གི་རོལ་མཚོ་ཞེས་བྱ་བའི་དབུ་ནས་ཆོས་འཁོར་བར་ཐུགས་འཛིན་མཛད་ཅིང་། རིམ་བཞིན་རྗེ་བཙུན་བྱམས་མགོན་གྱིས་མཛད་པའི་བྱམས་ཆོས་སྡེ་ལྔ་དང་། སློབ་དཔོན་འཕགས་པ་ཐོགས་མེད་དང་དབྱིག་གཉེན། དེ་བཞིན་འཕགས་པ་སྒྲོལ་སྡེ་སོགས་ཀྱིས་མཛད་པའི་ཡུམ་ཆེན་མོའི་སྦས་དོན་མངོན་རྟོགས་ཀྱི་རིམ་པ་གཙོ་བོར་སྟོན་པའི་གཞུང་ཕར་ཕྱིན་ལ་གསན་བསམ་མཐར་ཕྱིན་པར་མཛད་པ་མ་ཟད། ཆོས་རར་རྣམ་དཔྱོད་ཀྱི་རྩལ་དང་ལྡན་པ་དག་དང་ལྷན་ཅིག་ཏུ་འགལ་ཞིང་བརྟག་པའི་སྒོ་ནས་གཏན་ལ་འབེབས་པ་དང་། ཚོགས་ཆོས་ཆག་མེད་ཀྱི་བརྩོན་པ་ཆུ་བོའི་རྒྱུན་བཞིན་བསྟེན་པར་མཛད། དེས་ན། བོད་ཟླ་བཞི་པའི་ཚེས་3། དཔྱིད་ཆོས་ཆེན་མོའི་བརྩི་ཞག་མཐའ་མའི་ཉིན། འཛིན་གྲྭའི་ནང་གི་སློབ་གཉེར་བ་བཟང་ཤོས་ལ་གནང་སྲོལ་ཡོད་པ་ལྟར། གྲྭ་ཚང་གི་དགེ་བསྐོས་མཆོག་ནས། བཀའ་བསྟན་བཅོས་ཀྱི་རིགས་ཆུང་གནང་བར་བརྟེན། དགེ་བའི་བཤེས་གཉེན་ཆེན་པོ་བརྩོན་འགྲུས་རྒྱལ་མཚན་མཆོག་གིས་སྒྲིག་མ་བཟོས་གནང་བཞིན། བོད་ཟླ་དྲུག་པའི་ཚེས་28ཉིན། ཧ་གདོང་སོག་པོ་ཡེ་ཤེས་ཆོས་གྲགས་དང་ལྷན་དུ་གྲྭ་ཚང་གི་འདུ་ཁང་ཆེན་མོར། མཁས་མང་རྒྱ་མཚོ་ལྟ་བུར་འདུས་པའི་དབུས་སུ། དཀའ་བའི་གནས་ལས་བརྩམས་ཏེ་བགྲོ་གླེང་གིས་མཁས་མང་དགྱེས་པར་མཛད། དེ་ལྟར། གཞུང་གསར་འཛིན་གྲྭ་འགྲིམ་བཞིན་པའི་ལོ་མཇུག་ཏུ། རྒན་བརྩོན་འགྲུས་རྒྱལ་མཚན་མཆོག་ཕ་ཡུལ་དུ་ཕེབས་རྒྱུའི་ཐུགས་གཏན་འཁེལ་རྗེས། གྲྭ་སའི་འཚོ་བའི་དཀའ་ཚེགས་སོགས་ཀྱི་རྐྱེན་པས་ཁོང་དང་ལྷན་དུ། ཕ་ཡུལ་དུ་ཕྱིར་ལོག་གནང་རྒྱུའི་འདུན་པ་ཤུགས་དྲག་ཅིག་འཁྲུངས། དེའི་ཐད། སྐྱབས་རྗེ་བདེ་ཆེན་སྙིང་པོའི་དྲུང་ནས་ཕྱག་མོ་བཏབ་པས། ཕ་ཡུལ་དུ་ཕེབས་ན་བཟང་ཚུལ་གསུངས་པར་གཞིགས་ཏེ། ལམ་རྒྱགས་སླད་ཟླ་གམ་དང་དབུ་ཞྭ་སོགས་གང་ཡོད་བཙོང་བའི་མཐར། བཤེས་གཉེན་ཆེན་པོ་བྱམས་པ་མཁས་གྲུབ་མཆོག་གི་དྲུང་དུ་ཐོན་ཕྱག་ཞུ་བར་བཅར་སྐབས། བཤེས་གཉེན་མཆོག་དགོངས་པ་ཤིན་ཏུ་ཚོམས་པ་དང་། བཤེས་གཉེན་མཆོག་ཐུགས་མ་མཉེས་པ་མ་བྱུང་བའི་རྒྱུ་མཚན་དུ་གྲྭ་སར་མུ་མཐུད་བཞུགས་རྒྱུར་ཐུགས་ཐག་བཅད། དགུང་ལོ་22པ། མེ་བྱི་1936ལོའི་བོད་ཟླ་དྲུག་པའི་ཚེས་4ཉིན། གཞུང་རྙིང་འཛིན་གྲྭ་དང་། ཕྱིས་ཀྱི་ལོ་གཉིས་ལ་ཟུར་བཀོལ་འཛིན་གྲྭ་དང་། ཟུར་བཀོལ་རྙིང་པའི་འཛིན་གྲྭར་ཕེབས་ཤིང་། བཤེས་གཉེན་ཆེན་པོ་རྒན་བྱམས་པ་མཁས་གྲུབ་མཆོག་དང་། བརྒྱ་དཔོན་ཆོས་མཛད་རྣམ་གཉིས་ཀྱི་དྲུང་དུ་དཔེ་ཁྲིད་ལ་བཅར་ཞིང་། བྱམས་ཆོས་སྡེ་ལྔ་དང་། ས་སྡེ་ལྔ། དྲང་ངེས་དང་། ལེགས་བཤད་གསེར་ཕྲེང་སོགས་ལེགས་པར་གསན་བསམ་མཛད་པ་མ་ཟད། རྒྱུན་དུ་བླ་མ་དགེ་བའི་བཤེས་གཉེན་ལ་དད་པ་དང་། དགོང་མོའི་ཆོས་རར། སྒྲོལ་མ་ལ་སོགས་གསོལ་འདེབས་ཤུགས་དྲག་དང་བཅས་ཧུར་ཐག་འདོན་རྒྱུ་དང་། ཚོགས་ཆོས་སོགས་ལ་ཆག་མེད་ཉམ་ཆུང་ཚུལ་མཐུན་གྱིས་གཟིགས་པར་མཛད། དགུང་ལོ་25པ། ས་ཡོས་1939ལོའི་བོད་ཟླ་10པའི་ཚེས་15ཉིན། དགུན་ཆོས་དང་པོར་ཟུར་བཀོལ་འཛིན་གྲྭ་ནས་ཕར་ཕྱིན་འཛིན་གྲྭར་ཕེབས་འགོ་བརྩམས་ཤིང་། རྒན་ཆོས་མཛད་ཀྱི་བཀའ་བཞིན། ཕར་ཕྱིན་འཛིན་གྲྭར་ཕེབས་སྐབས་ནས་ དགེ་ཕྲུག་གཞན་ལ་ཕྱག་དཔེ་ཁྲིད་འགོ་ཚུགས་ཤིང་། སྔར་ས་འདུ་ཚང་ཆོས་མཛད་གཡུལ་རྒྱལ་ལགས་བཞུགས་ཤག་དེར་བཞུགས་ནས་ཅི་ནུས་ཀྱིས་དཔེ་ཁྲིད་མཛད། ལྷག་པར་དུ་སྔ་དགོང་གང་རུང་ལ་འཇམ་དབྱངས་དཀར་པོའི་མཚན་སྔགས་དང་། དམིགས་བརྩེ་མའི་སྒོ་ནས་ཤེས་རབ་སྒྲུབ་ཕུར་སོགས་ལ་ཐུགས་དམིགས་ཡང་ཡང་གནང་བར་བརྟེན། ཕར་ཕྱིན་དང་ཁྱད་པར་དབུ་མའི་གཞུང་གི་གོ་དོན་སྟོབས་བཟང་དུ་ཕྱིན་པ་མྱོང་གྲུབ་བྱུང་བར་གྲགས། སྐབས་དེའི་དུས་སུ་ཏྲེ་ཧོར་བེ་རི་དགོན་པའི་མཆོག་སྤྲུལ་དགེ་རྟག་རིན་པོ་ཆེ་ལྷ་སར་ཕེབས་པའི་སྐབས་དང་བསྟུན་ཏེ། གྲྭ་སར་སློབ་གཉེར་བྱེད་པའི་རིང་བར་ཆད་ཡོད་མེད་ཀྱི་ཕྱག་མོ་ཞིག་ཞུས་པར། གྲྭ་སར་མི་སྡོད་ཅེས་བཀའ་ལན་བྱུང་ནའང་། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་ལམ་སྟོན་བཞིན། ལོ་ཤས་རིང་སྒྲོལ་མའི་སྐུ་མདུན་དུ་སྐུ་ཕྱག་ཡུན་རིང་ཕུལ་བའི་ཉེར་ལེན་ལས། རང་ལོ་33ལ་སོན་པའི་དུས། 1947ལོར་སེ་རར་གཞུང་དམག་གི་དྲག་གནོན་སྐབས། སེ་རའི་རྒྱབ་རིའི་རྩེ་ནས་གཞུང་དམག་གིས་མེ་མདའ་བརྒྱབ་པ། དབུ་ལས་སོར་མོ་གཉིས་ཀྱི་མཚམས་གྱང་ལོགས་སུ་ཐེབས་ཏེ་སྐུ་ལ་མ་ཕོག་ཙམ་བྱུང་། དགུང་ལོ་26པ། ལྕགས་འབྲུག་1940ལོའི་བོད་ཟླ་10པའི་ཚེས་15ནས་དབུ་མ་གསར་པ་ལོ་དང་པོ་དང་། དགུང་ལོ་27པ་ལྕགས་སྦྲུལ་1941ལོའི་བོད་ཟླ་10པའི་ཚེས་15ལ་དབུ་གསར་ལོ་གཉིས་ཀྱི་རིང་། བསྟན་བཅོས་དབུ་མ་འཇུག་པ་དང་རྩ་བ་ཤེས་རབ་སོགས་གསན་བསམ་ལེགས་པར་མཛད་པ་མ་ཟད། མཚམས་ཤིག་མཚན་གང་རྩོད་ལེན་བྱེད་པའི་སྐབས། གང་ཉིད་ནས་ལན་གསལ་ཞིང་དྭངས་པ་ཇི་ལྟར་གནང་ཚུལ་རྣམས། གྲྭ་ཚང་གི་ཐོག་ཁར་མཁན་ཐོག་62པ། བསམ་བློ་མཁན་ཆེན་བློ་བཟང་བསྟན་དར་མཆོག་ནས་ཡང་ཡང་གསན་པས་ཐུགས་དགྱེས་མཉེས་ཚད་མེད་བྱུང་སྟེ། རྗེས་སུ་དགེ་ཕྲུག་བཀྲ་ཤིས་ཞུ་བ་ཞིག་གཏོང་གནང་གིས་ལེགས་སྐྱེས་དང་བསྟོད་བསྔགས་ཀྱང་མཛད་མྱོང་། དེ་ནས་དགུང་ལོ་28པ་དང་29པའི་རིང་། དབུ་རྙིང་ལོ་གཉིས་ཀྱི་སྐབས། རྣམ་འགྲེལ་ཐར་ལམ་གསལ་བྱེད་ཐུགས་འཛིན་དང་། འཇུག་པ་རྩ་འགྲེལ་སོགས་ལེགས་པར་གསན་བསམ་མཛད། སྐབས་དེའི་དུས་སུ། སྐྱབས་རྗེ་ཁྲི་བྱང་རྡོ་རྗེ་འཆང་གི་ཞལ་སྔ་ནས། ལམ་རིམ་དམར་ཁྲིད་དང་། ཐུགས་རྗེ་ཆེན་པོའི་དབང་ཆེན་དང་། མགོན་པོ། ལྷ་མོ། རྣམ་སྲས་སོགས་ཀྱི་རྗེས་གནང་ལེགས་པར་ཐོབ། དགུང་ལོ་30པ་དང་31པའི་སྐབས། འདུལ་གསར་ལོ་རིམ་དང་པོ་དང་གཉིས་པའི་སྐབས། བྱ་སྡོམ་གཞི་དུས་དང་། མདོ་རྩ་བ་གནད་ཆེ་བ་རྣམས་ཐུགས་འཛིན་མཛད་དེ། འདུལ་བ་རྒྱ་ཆེར་འགྲེལ་དང་། ལུང་རྣམ་འབྱེད་སོགས་གསན་བསམ་མཛད་པ་མ་ཟད། གྲྭ་རྐྱང་དཀྱུས་མའི་ལུས་བཞིན་མར་དང་། གྲྭ་ཇ། ཚོམ་ཇ་སོགས་གང་ཡོད་ཙམ་ལས། ཟུར་དུ་མཆོད་བཞེས་དམིགས་བསལ་ཅི་ཡང་མེད་ཁར། བཞུགས་ཤག་ཏུ་ཡང་མཆོད་སྟེགས་དང་། མདུན་ཅོག་སོགས་དར་སྒམ་ཙམ་དང་། བཞུགས་གདན་སྐྱོ་ཞིང་ཚོགས་བཞེས་ཟླ་གམ་ཙམ་ལས། རྒྱུན་བཞེས་ཞྭ་ཐུལ་ཙམ་ཡང་མེད་པར། འཕགས་པའི་རིགས་བཞི་སྟེ། ཆོས་གོས་དང་། གནས་མལ། བསོད་སྙོམས་བཅས་ངན་ངོན་ཙམ་གྱིས་ཆོག་ཤེས་པར་མཛད། དེ་ནས་དགུང་ལོ་32དང་33པ་སྟེ། ཕྱི་ལོ་1946དང་47རིང་། འདུལ་རྙིང་ལོ་རིམ་གཉིས་ཀྱི་རིང་། བྱ་སྡོམ་བཞིའི་སྨད་ཆ་དང་། མདོ་རྩ་བ་གནད་ཆེ་བ་རྣམས་ཐུགས་འཛིན་མཛད་ཐོག་མཚོ་ཊཱི་ཀ་དང་། རིན་ཆེན་ཕྲེང་བ་སོགས་ལ་གསན་བསམ་མཛད་ཅིང་། དེ་དག་མཛེས་ཆོས་དང་གཡོ་སྒྱུ་སོགས་གང་ཡང་མེད་པར། དོན་དངོས་སུ་ཉམས་བཞེས་མཛད་པས་སྐྱེ་འགྲོ་ཀུན་སྨོན་གནས་སུ་གྱུར། དགུང་ལོ་34ནས་39པའི་བར། མཛོད་གསར་ལོ་རིམ་དང་པོ་ནས་དབུ་བརྩམས་ཏེ་མཛོད་རྙིང་ངམ་བཀའ་རམས་འཛིན་གྲྭ་མཐར་སོན། དེར་སློབ་དཔོན་དབྱིག་གཉེན་གྱིས་མཛད་པའི་མངོན་པ་མཛོད་སོགས་དང་། སློབ་དཔོན་ཐོགས་མེད་ཀྱིས་མཛད་པའི་ས་སྡེ་ལྔའི་དོན་བསྡུ་ཀུན་ལས་བཏུས་པ་སོགས་གསན་བསམ་ལེགས་པར་མཛད། བཀའ་རམས་འཛིན་གྲྭ་ལོ་ངོ་གསུམ་རིང་། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་ཞལ་སྔ་ནས་གསུང་ཆོས་ཞུ་དགོས་པ་དང་། ཁམས་ཚན་གྱི་དབུ་མཛད་གནང་བ་སོགས་ཀྱིས་འཇང་དགུན་ཆོས་སུ་ཕེབས་མ་ཐུབ་ཀྱང་། གྲྭ་ཚང་གི་ཐུན་མོང་མ་ཡིན་པའི་འདོན་རྟ་དབྱངས་སོགས་ལེགས་པར་སྦྱང་རྒྱུའི་གོ་སྐབས་ཐོབ། ལྷག་པར་དུ། བཀའ་རམས་འཛིན་གྲྭར་མཁས་པ་སྙན་གྲགས་ཆེ་བ་མང་དག་ཅིག་ཡོད་པའི་ཁྲོད། མཁྱེན་རབ་ཕུལ་དུ་ཕྱིན་པ་ཧ་གདོང་དགེ་བཤེས་རྭ་སྒྲེང་ཡོངས་འཛིན་ངག་དབང་གྲགས་པ་ལགས་ཀྱིས། ཏྲེ་ཧོར་རྒན་ཨུ་རྒྱན་ཚེ་བརྟན་དང་པོར་ཕེབས་ཤོག་ཅེས་རིགས་ཆེན་ཨང་དང་པོ་བཞེས་གནང་མཛད་ཡོད། བཀའ་རམས་ལོ་རིམ་གཉིས་པའི་སྐབས། བོད་ཟླ་7པའི་ཚེས་13ཉིན། སེ་ར་ཚོགས་ཆེན་རིགས་གྲྭ་ཆེན་མོར་རིགས་ཆེན་ཚོགས་ལངས་དང་པོ། རྣམ་འགྲེལ་ལེའུ་གསུམ་པའི་དམིགས་རྐྱེན་གཟུང་དོན་ལ་སྦྱར་ནས། མཁས་པའི་དབང་པོ་སེར་སྨད་སྤོམ་ར་རྒན་འཇམ་དཔལ་སེང་གེ་དང་ལྷན་དུ། རྗེས་སྨད་སྔགས་གསུམ་གྱི་འདུས་པ་7000ཙམ་གྱི་དབུས་སུ་བགྲོ་གླེང་ལ་བཞེངས་ཏེ། རིགས་པའི་ང་རོ་དང་། འབེལ་གཏམ་གྱིས་མཁས་པ་མཐའ་དག་དགྱེས་པར་མཛད་པས་སྙན་གྲགས་སེ་ར་ཐེག་ཆེན་གླིང་དུ་ཁྱབ་པར་གྱུར། བཀའ་རམས་ལོ་རིམ་གསུམ་པའི་སྐབས། བོད་ཟླ་5པའི་ནང་། སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་སྐུ་མདུན་ནས་འདུས་པ་1000ཙམ་དང་ལྷན་དུ། བདེ་མཆོག་དྲིལ་བུ་ལུགས་ཀྱི་ཕྱི་དཀྱིལ་ལྷ་ལྔའི་དབང་ཆེན་དང་། ལུས་དཀྱིལ་གྱི་དབང་ཆེན། དེ་བཞིན་ནཱ་རོ་ཆོས་དྲུག་གི་ཉམས་ཁྲིད་སོགས་ལེགས་པར་ཞུས། ལྷག་པར་དུ། སྐྱབས་རྗེ་བྲག་རི་རྡོ་རྗེ་འཆང་སྐུ་ཕྲེང་བཞི་པ་ རྗེ་བཙུན་བློ་བཟང་ལུང་རིགས་རྒྱ་མཚོ་མཆོག་གི་དྲུང་ནས་ཐོག་མར་འདུལ་བ་དང་། རིམ་བཞིན་ཤེར་ཕྱིན་དང་། མདོ་སྡེ་ཕལ་པོ་ཆེ་སོགས་བཀའ་འགྱུར་པོད་100་ལྷག་གི་ལྗགས་ལུང་ཟླ་བ་ཕྱེད་དང་གཉིས་ཙམ་གྱི་རིང་དགྱེས་བཞིན་དུ་ཞུས་གནང་མཛད། སྤྱིར་གྲྭ་ཚང་འདི་ཉིད་ལ་དམིགས་བསལ་ཚད་མ་རྣམ་འགྲེལ་གྱི་འཛིན་གྲྭ་ཟུར་དུ་མེད་ཀྱང་། བསྡུས་ཆེན་འཛིན་གྲྭར་ཞུགས་སྐབས་ནས་རྟགས་རིགས་གཟིགས་པ་ནས་རིམ་པར་རྣམ་འགྲེལ་ལ་གསན་བསམ་གནང་འགོ་ཚུགས་པ་མ་ཟད། རིམ་གྱིས་འཕགས་བོད་སྐྱེས་ཆེན་དམ་པ་དག་གིས་མཛད་པའི་ཚད་མའི་བསྟན་བཅོས་ཡོད་དོ་ཅོག་གཞུང་གསར་པ་དང་དབུ་མ་གསར་པའི་འཛིན་གྲྭ་སོགས་ཀྱི་སྐབས་ལེགས་པར་གསན་བསམ་མཛད་དེ། ཚད་མའི་གཞུང་སྤྱི་ལ་གདན་ས་གསུམ་གྱི་མཁས་པའི་ཁྱུ་མཆོག་དག་དང་ལྷན་དུ་བགྲོ་གླེང་གི་ཐོར་བརྗོད་དམ་བཅའ་ཐེངས་དྲུག་འཇོག་གནང་མཛད་པ་དང་། དེ་བཞིན་དགེ་ཕྲུག་གཞན་ལ་རྣམ་འགྲེལ་ཁྲིད་རྒྱུ་སོགས་འབད་བརྩོན་སྒོ་ཀུན་ནས་བླངས་གནང་མཛད། སྤྱིར་ལོ་ལྟར་འཇང་དགུན་ཆོས་སུ་གྲགས་པ་གཙོ་བོ་གཞུང་ཆེན་བཀའ་པོད་ལྔ་དང་། ལྷག་པར་རྣམ་འགྲེལ་སློབ་གཉེར་སླད་གདན་ས་གསུམ་ནས་ལོ་ལྟར་དགུན་ཐོག་ཟླ་བ་ཕྱེད་དང་གཉིས་ཙམ་གྱི་རིང་ཕེབས་སྲོལ་ཡོད་ཀྱང་། སྐབས་དེའི་དུས་སུ་གྲྭ་ཚང་རྗེས་ནས་རེ་ཟུང་ཙམ་དང་བླངས་ཀྱིས་ཕེབས་ཀྱང་། དེ་གར་གྲྭ་ཚང་གི་བཞུགས་ཤག་མེད་པས་རྡོ་རའི་རྩིག་ཟུར་དུ་གུར་གཡབ་འོག་སྤྲང་སྒར་ལྟ་བུར་བཞུགས་དགོས་པའི་དཀའ་ངལ་ཆེས་ཆེར་མངའ་བས་ན། སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་ཐོག་61་པ་དར་དགོན་ཚོགས་རམས་པ་དགེ་བཤེས་ངག་དབང་རྒྱ་མཚོས་མཁན་ཟུར་མཆོག་གི་བཀའ་དགོངས་དང་དུ་བླངས་ཏེ། བོད་ལྕགས་སྦྲུལ་1941 ལོར་སློབ་གཉེར་བའི་བཞུགས་གནས་གཙུག་ལག་ཁང་རྟེན་དང་བརྟེན་པར་བཅས་པ་དང་། གྲྭ་ཤག་གསོལ་ཐབ་བཅས་གསར་སྐྲུན་ཐོག་ལོ་ལྟར་སློབ་གཉེར་བའི་འཚོ་སྣོན་གྱི་ཐེབས་རྩ་སྦྱོར་འཇགས་གནང་བ་སོགས་ཀྱིས་ལོ་ལྟར་གྲྭ་ཚང་རྗེས་ནས་སློབ་གཉེར་བ་མི་ཉུང་བ་ཞིག་ཕེབས་སྐྱེལ་བྱུང་བ་ནི་མཁན་ཟུར་དམ་པ་དེ་ཉིད་ཀྱི་དྲིན་ཡིན། དགུང་ལོ་39་པ་ཆུ་སྦྲུལ་1953 ལོའི་བོད་ཟླ་8 པའི་ཚེས་11 ནས། དགུང་ལོ་43 པ་མེ་བྱ་1957 ལོའི་བོད་ཟླ་9 པའི་ཚེས་2 བར། ལོ་བཞི་ཧྲིལ་པོའི་རིང་ལྷ་རམས་འཛིན་གྲྭར་ཞུགས་ཏེ་མཆིམས་མཛོད་དང་། མཚོ་ཊཱི་ཀ་ཆ་ཚང་དང་། དེའི་སྟེང་རྣམ་འགྲེལ་ཐོག་ཕན་ཚུན་བགྲོ་གླེང་དང་། གཞུང་སྐྱོར་རེས་སོགས་མཛད་དེ་ལྷ་རམས་པའི་རྒྱུགས་སྤྲོད་ཆེན་མོའི་སྟ་གོན་ལེགས་པར་མཛད། དགེ་བཤེས་ལྷ་རམས་པའི་དམ་བཅའ་འཇོག་པར། དཔལ་ལྡན་བླ་མ་གང་ཉིད་ལ་འདུས་པ་རྒྱ་མཚོ་ལྟ་བུར་བསྙེན་བཀུར་མང་འགྱེད་སོགས་འབུལ་རྒྱུའི་མཐུན་རྐྱེན་ཆ་ཙམ་ཡང་མེད་ཀྱང་། དགེ་བཤེས་གཏོང་སྒོའི་སླད་མཁན་ཟུར་བཀའ་འགྱུར་བ་བློ་བཟང་ཐུབ་བསྟན་མཆོག་དང་། ཉག་ཚ་ཆོས་མཛད་གཉིས་ནས་ཐུགས་ཁང་གཙོ་བཞེས་ཀྱིས་སྦྱིན་བདག་ཏུ་རང་ཡུལ་དར་རྒྱས་དགོན་གྱི་སྤྱི་སོ་ལས་ཐོག་པ་དྲུང་ཆུང་ཡག་གོ་དར་རྒྱས་ཚང་བསོད་བསོད་ལགས་དང་། དགོན་གསར་གྲོང་བྱང་མ་ཚང་ངག་ཕྲུག་ལགས། དར་སྤྱི་ཟུར་བསྟན་འཛིན་ཕུན་ཚོགས་ལགས་དང་བློ་བཟང་བསོད་ནམས། གཞན་ཡང་ས་འདུ་ཚང་ཆོས་མཛད་དབང་རྡོར་ལགས། རྫ་རོང་ཚང་སྐལ་བཟང་དབང་ལྡན་ལགས་དང་། གྲྭ་པད་མ་རྡོ་རྗེ་སོགས་དར་སྤྱི་གསར་རྙིང་ཚོགས་པ་ཁག་དང་། ལྷག་པར་དུ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་མཆོག་གི་བཀའ་གསུང་བཞིན་བོད་གཞུང་གི་སྐུ་ངོ་སྨན་སྟོད་པའི་ལྕམ་སྦ་ཡེར་ཚེ་རིང་སྒྲོལ་དཀར་ལགས་ནས་མུ་ཏིག་ལས་གྲུབ་པའི་སྤ་ཕྲུག་བྱུ་རུས་བརྒྱན་པ་དེ་ཉིད་དགེ་རྩའི་སླད་དུ་ཕུལ་བ་ལ་བརྟེན་ནས་དགེ་འདུན་ལ་བསྙེན་བཀུར་དང་། སྐུ་མགྲོན་ལ་སྣེ་ལེན་གྱི་གསོལ་ཇ་བཞེས་ཏོག་ཉིན་གུང་གསོལ་ཚིགས། ལེགས་འབུལ་མཇལ་དར་ཤོག་ཆག་སོགས་གང་ན་ཇི་དགོས་ཆ་ཙམ་ཉམས་པ་མེད་པར་སེ་ར་དགོན་དང་ལྷ་ལྡན་སྨོན་ལམ་གྱི་སྐབས་སོགས་སུ་སྨོན་འོས་སུ་འགྱུར་བར་མཛད། དེ་རྗེས་ཏྲེ་ཧོར་དར་སྤྱི་དགོན་གྱི་གྲྭ་རིགས་སྤྱི་སོ་གསར་རྙིང་ཁག་ནས་ཞལ་འདེབས་རྒྱ་ཆེ་ཕུལ་བ་དང་གཏོང་སྒོ་ལས་ཤུལ་དུ་ལྷག་པའི་དངུལ་འབོར་རྣམས་གསེར་ལ་བསྒྱུར་ཏེ་སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་མཆོག་ལ་ཕུལ་ཏེ་ཏྲེ་ཧོར་ཁམས་ཚན་དུ་གདན་ཞུས་ཀྱིས། སེར་སྨད་རྗེ་སྔགས་གསུམ་གྱི་མཁན་བླ་དགེ་འདུན་རྣམས་ལ་དགའ་ལྡན་ལྷ་བརྒྱ་མའི་བཤད་ཁྲིད་ཞུས་པར། རིན་པོ་ཆེ་མཆོག་ཐུགས་ཤིན་ཏུ་དགྱེས་ཚོར་ཆེན་པོས་དེ་ནི་གསེར་ཆོས་ཡིན་ཞེས་ཀྱང་གསུངས། དེ་ལྟར་དགུང་ལོ་44 པ། ས་ཁྱི་1958 ལོའི་བོད་ཟླ་དང་པོའི་ཚེས་13 ཉིན། རང་རྒྱལ་གཞན་ཕམ་དང་། རང་ཉིད་མཁས་པར་རློམ་པའི་ང་རྒྱལ་སོགས་ཉོན་མོངས་པའི་དྲི་མ་ཙམ་ཡང་མེད་པར། མཁས་པ་ཉིན་བྱེད་རྫོགས་པའི་དབུས་སུ་དགེ་བཤེས་ལྷ་རམས་པའི་གྲྭ་སྐོར་དམ་བཅའ་ལེགས་པར་འཇོག་གནང་མཛད་དེ་ཨང་རིམ་གསུམ་པའི་མཚན་གནས་བཞེས། ལྷག་པར་དུ་ལོ་དེའི་ཟླ་བ་དྲུག་པའི་ནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གཞུང་ཆེན་བཀའ་པོད་ལྔ་ལ་གསན་བསམ་ལེགས་པར་གྲུབ་རྗེས། གྲྭ་སྐོར་དམ་བཅའི་སླད་གདན་ས་གསུམ་ལ་རིམ་བཞིན་ཕེབས་པ་ལས། སེ་རར་ཕེབས་པའི་སྐབས། མགོན་པོ་གང་ཉིད་ཀྱིས་རྟགས་གསལ་ལ་དམ་བཅའ་དང་། རྟགས་གསལ་ཕུལ་སྐྱེལ་བྱུང་སྟེ། དེར་འདུས་པའི་མཁས་ཀུན་མགུ་བར་མཛད་པའི་སྐལ་བཟང་གི་གོ་སྐབས་ཐོབ། དགེ་བཤེས་ལྷ་རམས་པའི་མཚན་གནས་བཞེས་གྲུབ་མཚམས། སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་བཀའ་གསུང་བཞིན། དཔལ་ལྡན་རྒྱུད་སྨད་གྲྭ་ཚང་དུ་བཞུགས་ཏེ། གསང་ཆེན་རྒྱུད་སྡེ་བཞི་ལ་གསན་བསམ་མཛད་འགོ་བཙུགས་ནའང་། ཕྱི་ལོ་1959 ལོར་བོད་ཡོངས་སུ་རྒྱ་དམག་གིས་དྲག་པོའི་བཙན་འཛུལ་བྱུང་རྐྱེན། སྤྱི་ནོར་༧གོང་ས་༧སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་སྐུའི་ཡོངས་འཛིན་རྣམ་པ་གཉིས་དང་། བཀའ་བློན་ལྷན་རྒྱས་བཅས་ཟླ་བ་གསུམ་པའི་ཚེས་17ཉིན་ལྷ་ལྡན་ཞིང་ནས་གསང་སྟབས་ཀྱིས་རྒྱ་གར་དུ་བྲོས་བྱོལ་དུ་ཕེབས་དགོས་བྱུང་བའི་རྗེས། རྒན་དམ་པ་ཁོང་ཡང་དགུང་ལོ་45པ། ས་ཕག་1959ལོའི་བོད་ཟླ་གཉིས་པའི་ཚེས་15ཉིན་ལྷ་ས་ནས་རྟེན་འབྲེལ་ཆེད་གདིང་བ་རྒྱབ་དེའི་སྟེང་དུ་ཟླ་གམ་བཞག་སྟེ་སྨོན་ལམ་ཡང་དག་པར་མཛད་དེ་གཅིག་པུ་ཡར་ཀླུང་གཙང་པོ་བརྒལ་ཏེ་བྲོས་བྱོལ་དུ་ཕེབས། དེ་ལྟར་མཚོ་སྣ་ཕྱོགས་སུ་ཕེབས་པའི་སྐབས། མཚོ་སྣ་རྒྱ་དམག་གིས་བཟུང་ཟིན་པས་སྐྱ་སེར་མི་ཉུང་བ་ཞིག་དང་བོད་དམག་གང་འཚམ་ཡོད་པ་ཞིག་ཕྱིར་འཁོར་ནས་གར་འགྲོ་ཆ་མེད་ལུས་པ་འགའ་ཞིག་དང་འཕྲད། དེར་མཁན་ཟུར་རྡོ་རྗེ་འཆང་མཆོག་ནས་མགོན་པོའི་གཏོར་འབུལ་སོགས་མཛད་དེ་ཕྱོགས་གང་དུ་ཕེབས་དགོས་མིན་ཕྱག་མོ་གནང་ནས་བར་ཆད་སྤུ་ཙམ་ཡང་མེད་པར་རྟ་དབང་དུ་བདེ་འབྱོར་བྱུང་། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་ཉག་གཅིག་ལ་བརྟེན་ནས་གདན་ས་སོ་སོའི་སྔོན་གྱི་སློབ་གཉེར་ལམ་སྲོལ་བཟང་པོ་མི་ཉམས་རྒྱུན་འཛིན་སླད་སྦག་ས་ཆོས་སྒར་དུ་བཞུགས་ཏེ། ཕྱི་ལོ་1959ནས་1962བར་སྐུ་ངལ་ལ་མ་འཛེམས་པར་གདན་ས་ཅི་རིགས་ནས་ཕེབས་པའི་སློབ་གཉེར་བ་གྲངས་ཇེ་མང་ཞིག་ལ་དྲང་ངེས་ལེགས་བཤད་སྙིང་པོ་དང་དབུ་མའི་སྤྱི་དོན་སོགས་ལོ་གསུམ་གྱི་རིང་དཔེ་ཁྲིད་ཉིན་ལྟར་གནང་ཞིང་། གྲྭ་ཚང་དགེ་བསྐོས་ལོ་གཅིག་བཅས་གནང་། ཕྱིས་སུ་དགུང་ལོ་48པ་ཆུ་སྟག་1962ལོར་སྦག་ས་ནས་རྒྱ་གར་བྱང་ཕྱོགས་ཌལ་ཧོ་སིར་དཔལ་ལྡན་རྒྱུད་སྨད་དུ་བཞུགས་ཏེ། ལོ་གཅིག་ལ་སྔགས་ཀྱི་དམ་བཅའ་ལན་གཉིས་འཇོག་གནང་མཛད་པ་མ་ཟད། དགེ་བསྐོས་ཀྱི་ཐུགས་འགན་ཡང་བཞེས། དགུང་ལོ་49པ་དང་50པའི་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་དང་ཡོངས་འཛིན་རྣམ་པ་གཉིས། དེ་བཞིན་མཚན་ཞབས་གསེར་ཀོང་རིན་པོ་ཆེ་སོགས་ཀྱི་མདུན་ས་ན། མདོ་སྔགས་ཀྱི་དཀའ་བའི་གནས་ལས་བརྩམས་པའི་དམ་བཅའ་ཐེངས་གསུམ་འཇོག་གནང་མཛད། དགུང་གྲངས་51པ། ཕྱི་ལོ་1963སྐབས་མ་སུ་རིར་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་མཆོག་གི་དྲུང་ནས་སི་ཏུ་འགྲེལ་ཆེན་དང་། སྙན་འགྲེལ་དཎྜི་དགོངས་རྒྱན་སོགས་སྒྲ་རིག་པའི་གནས་ལ་གསན་བསམ་ལེགས་པར་མཛད་ཞོར། གཞི་རིམ་སློབ་གྲྭའི་བོད་ཡིག་སློབ་དེབ་བསྐྱར་ཞིབ་གནང་རྒྱུ་སོགས་ཀྱི་ཐུགས་འགན་བཞེས། ཕྱིས་སུ་དགུང་གྲངས་52པའི་སྐབས་ཕྱིར་ཌལ་ཧོ་སིར་བཞུགས་སྐབས། སྐྱབས་རྗེ་ཡོངས་འཛིན་གླིང་རིན་པོ་ཆེའི་དྲུང་ནས་ལམ་གཙོ་རྣམ་གསུམ་དང་། བློ་སྦྱོང་གི་བཀའ་ཁྲིད། འཇིགས་བྱེད་ལྷ་13པའི་དབང་ཆེན་སྟ་གོན་དང་། ཚེ་དབང་སྤྱན་རས་གཟིགས་ངན་འགྲོ་ཀུན་སྒྲོལ་གྱི་རྗེས་གནང་སོགས་ཐུགས་དགྱེས་བཞིན་དུ་སྩལ་བ་ཞུས་གནང་མཛད་པ་སོགས་སྡེ་སྣོད་གསུམ་དང་། གསང་ཆེན་རྒྱུད་སྡེ་ལ་གསན་བསམ་སྒོམ་གསུམ་དཔྱིས་ཕྱིན་པར་མཛད། དེ་ལྟར་རྒན་དམ་པ་གང་ཉིད་ཀྱིས་སྤྱི་ནོར་༸གོང་ས་རྒྱལ་བའི་དབང་པོ་མཆོག་དང་། ཡོངས་འཛིན་རྣམ་པ་གཉིས། དེ་བཞིན་རིས་མེད་སྐྱེས་ཆེན་དམ་པ་མང་དག་ཅིག་གི་དྲུང་ནས་གཞུང་ཆེན་བཀའ་པོད་ལྔའི་བཤད་རྒྱུན་དང་། རྒྱུད་སྡེ་སྤྱིའི་དབང་ལུང་མན་ངག་ལེགས་པར་ཞུ་སྐལ་བྱུང་སྟེ། དེ་དག་ཉམས་བཞེས་མཛད་བཞིན་པའི་སྐབས། དགུང་ལོ་53པ། ཕྱི་ལོ་1967ལོར་རྒྱལ་དབང་མཆོག་གི་དམིགས་བསལ་བཀའ་གསུང་བཞིན། ཡོ་རོབ་སུད་སིར་རི་ཀོན་གཞིས་ཆགས་སུ་སྐུ་ཞབས་ཧེན་རི་ཀོན་མཆོག་གི་རྒྱུ་སྦྱོར་འོག་དེ་གར་བོད་དགོན་གསར་འདེབས་དང་། བསྟན་འགྲོར་སྨན་པའི་མཛད་བཟང་སྤེལ་སླད་སུད་སིར་ཕེབས་དགོས་ཞེས་མཁན་པོར་བསྐོ་བཞག་བསྩལ་བའི་བཀའ་ཡིག་དང་དུ་བླངས་ཏེ། ལོ་དེའི་ཟླ་བ་བཞི་པའི་ནང་རྒྱལ་དབང་མཆོག་ལ་ཐོན་ཕྱག་གི་མཇལ་ཁར་བཅར། དེར་རྒྱལ་དབང་མཆོག་ནས་ཐུགས་དགྱེས་འཛུམ་ཆེན་པོས་བཀའ་སློབ་དང་། སྐྱེ་འགྲོ་ཡོངས་ཀྱི་དད་རྟེན་དུ་སྐུ་པར་མཐོང་བ་དོན་ལྡན་ཆེ་ལེགས་ཀྱི་མདུན་ངོས་སུ། རང་གཞན་ཀུན་ལ་གཅིག་ཏུ་དགེ་བའི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དོན་དུ་གཉེར་བའི་རིས་མེད་སྐྱེ་བོ་རྣམས་ཀྱི་འདོད་དོན་བདེ་བླག་ཏུ་སྐོང་བའི་ལྷག་བརྩོན་རྒྱུན་ལྡན་དུ་བསྐྱེད་འཚལ། རྒྱ་གར་འཕགས་པའི་ཡུལ་ནས་ཤཱཀྱའི་དགེ་སྦྱོང་བསྟན་འཛིན་རྒྱ་མཚོས། ཕྱི་ལོ་1967ཟླ་བ་དྲུག་པའི་ཚེས་25ཉིན་ཞེས་མཚན་རྟགས་དང་བཅས་ཕྱག་བསྟར་མ་འདི་ཉིད་དང་། གསུང་རྟེན་8000པ་གཅིག་བཅས་གསོལ་རས་སུ་བསྩལ། ལོ་དེའི་ཟླ་བ་བདུན་པའི་ཚེས་11ཉིན། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་བོམ་པེ་བརྒྱུད། སུད་སི་གྲོང་ཁྱེར་ཛུ་རིག་ཏུ་ཕེབས་ཤིང་། དེ་གར་བསུ་བའི་སླད། སུད་སི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་ལྕམ་སྐུ་ཕི་ཤར་མཆོག་དང་། སྐྱབས་བཅོལ་རོགས་ཚོགས་རྒྱ་གྲམ་དམར་པོའི་ཚོགས་གཙོ་ལྕམ་སྐུ་རོ་སི་མེ་རི་ཤུ་ཝར་ཛིན་མཆོག་དང་། སྦྱིན་བདག་སྐུ་ཞབས་ཧེན་རི་ཀུན་མཆོག་དང་། རང་གཞུང་སྐུ་ཚབ་དོན་གཅོད་སྐུ་ངོ་ཕ་ལྷ་ཐུབ་བསྟན་འོད་ལྡན། མཁས་དབང་བཀྲས་མཐོང་རག་ར་རིན་པོ་ཆེ་སོགས་ཕེབས་པའི་ཐོག་གསར་འགྱུར་མི་སྣའང་མང་དག་ཅིག་གིས་བསྡུས་ཀྱིན། སྐབས་དེའི་དུས་སུ་བོད་དོན་ཀྱང་དྲིལ་བསྒྲགས་ཆེས་ཆེར་བྱུང་ཡོད། དེ་ལྟར་ཟླ་བ་བདུན་པའི་ཚེས་29ཉིན་རི་ཀོན་ཆོས་འཁོར་གླིང་གི་ས་ཕྱོགས་ཀྱི་བྱེད་སྒོ་ནས་འགོ་བརྩམས་ཏེ་དགོན་པ་དངོས་སུ་བཞེངས་འགོ་བཙུགས། ཕྱི་ལོ་1968ལོའི་ཟླ་བ་བདུན་པའི་ནང་དགོན་པ་ཡོངས་སུ་ལེགས་གྲུབ་བྱུང་སྟེ། སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་དང་། བླ་སྤྲུལ་དགེ་བཤེས་རྣམ་པ། རྒྱལ་ཡུམ་ཆེན་མོ་མཆོག་དེ་བཞིན་སུད་སི་གནད་ཡོད་མི་སྣ་ཁག་དང་བོད་དོན་རྒྱབ་སྐྱོར་ཚོགས་པ་ཁག་གདན་ཞུས་ཐོག་ཟླ་བ་དགུ་པའི་ཚེས་28ཉིན་དགོན་པ་སྒོ་དབྱེ་རབ་གནས་ཀྱི་མཛད་སྒོ་དགའ་སྟོན་ངང་བསྐྱངས། དེ་ལྟར་དགུང་ལོ་53པ། 1967ནས་ དགུང་ལོ་59་པ་1973་བར་ཁྱོན་ལོ་ངོ་ཧྲིལ་པོ་ལྔའི་རིང་། སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་བཀའ་དགོངས་བཞིན། སུད་སི་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་མཛད་པའི་རིང་། རི་ཀོན་ཆོས་འཁོར་དེ་ཉིད་ཆོས་བརྒྱུད་རིས་མེད་ཀྱི་བཤད་སྒྲུབ་མཛད་སའི་བསྟི་གནས་ཤིག་དང་། ཕྱི་ནང་མི་རིགས་འདྲ་མིན་གྲངས་ལས་འདས་པ་ཞིག་ལ་དུས་ནས་དུས་སུ་རང་རང་གི་མོས་པ་དང་འཚམས་པའི་ཆོས་ཅི་རིགས་དང་། དབང་ལུང་དམ་པ་སོགས་དམ་གཙང་གི་བསྩལ་བ་དང་། ལྷག་པར་དུ་༸གོང་ས་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་མཆོག་དང་། དཔལ་ས་སྐྱའི་བདག་ཆེན་རིན་པོ་ཆེ། ཀརྨ་པ་སྐུ་ཕྲེང་16་པ་རིག་པའི་རྡོ་རྗེ་གཙོ་བོར་གྱུར་པའི་བོད་ཀྱི་ནང་བསྟན་སྐྱེས་ཆེན་དམ་པ་མང་དག་ཅིག་གདན་ཞུས་ཀྱིས་མང་ཚོགས་ལ་གསུང་ཆོས་བཀའ་སློབ་གོ་སྒྲིག་སོགས་སུད་སི་ཡུལ་དུ་རྒྱལ་བསྟན་སྤེལ་བའི་ཕྱག་ལས་དང་། བོད་ཀྱི་བདེན་དོན་ཁྱབ་བསྒྲགས་སོགས་ལྷག་བསམ་རྣམ་དག་གིས་སྐྱོང་བར་མཛད། སྐུ་ན་ཆུང་དུས་ནས་གཙོ་བོ་སྒྲུབ་པ་ཉམས་བཞེས་གནང་བསྟུན་བོད་དུ་སློབ་གཉེར་གནང་སྐབས་ནས་ཡོད་ཀྱིན། དཔལ་བདུད་བྲལ་དབང་པོའི་གཞི་བསྙེན་ཆེན་པོའི་གཏོང་འདུན་ཆེ་ཚུལ་སྐོར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསེར་ཉལ་དུ་སྙན་སེང་ཞུས་པར། མགོན་པོ་མཆོག་ནས་བཀའ་འཁྲོལ་བཟང་པོ་ཐོབ་སྟེ། རི་ཀོན་ཆོས་འཁོར་གླིང་གི་མཁན་པོའི་ལས་ཐོག་ནས་དགོངས་པ་ཞུས། དགུང་ལོ་60་པ། ཕྱི་ལོ་1974་ལོར། གནས་མཆོག་རྡོ་རྗེ་གདན་དུ་རྒྱལ་དབང་མཆོག་ནས་དཔལ་དུས་ཀྱི་འཁོར་ལོ་ཐེངས་ལྔ་པ་བསྩལ་བའི་སྐབས། ཆེད་དུ་དགོས་པ་དུ་མར་གཟིགས་ཏེ། དཔལ་ལྡན་རྒྱུད་སྨད་གྲྭ་ཚང་གི་བླ་མ་དབུ་མཛད་བྱེད་དགོས་པའི་བཀའ་ཕེབས་པ་བཞིན། ལྷོ་ཕྱོགས་ཧུན་སུར་གཞིས་ཆགས་སུ་ཡོད་པའི་དཔལ་ལྡན་རྒྱུད་སྨད་ཀྱི་བླ་མ་དབུ་མཛད་ཀྱི་ཐུགས་འགན་བཞེས་པའི་རིང་། ཡོངས་འཛིན་སྐྱབས་རྗེ་རྣམ་པ་གཉིས་གཙོས་སྐྱེས་ཆེན་དམ་པ་དུ་མ་ཞིག་གདན་དྲངས་པའི་ཐོག་འཇིགས་བྱེད་ལྷ་13་པའི་སྟ་གོན་དངོས་གཞི་དང་བཅས་པ་དང་། རྫོགས་རིམ་ཁྲིད་ཆེན་བརྒྱད་ཀྱི་ལྗགས་ལུང་སོགས་ཞུས་གནང་མཛད་པ་སོགས་ལོ་གསུམ་གྱི་རིང་རྒྱུད་སྨད་ཀྱི་གྲྭ་ཚང་གི་མཁན་བླ་མཛད། དེ་ནས་དགུང་ལོ་63། ཕྱི་ལོ་1977་ལོའི་བོད་ཟླ་གཉིས་པའི་ནང་བཞུགས་སྒར་དུ་༸གོང་ས་མཆོག་ལ་མཇལ་བཅར་གྱི་ལམ་སྟོན་འོག་ཕྱིར་སུད་སིར་ཕེབས་ཏེ། དགུང་ལོ་64་པ་1978་ནས་དགུང་ལོ་66་བར་འཇིགས་བྱེད་གཞི་བསྙེན་ཆེན་པོའི་སྔོན་འགྲོའི་བསགས་སྦྱང་དང་། རིམ་བཞིན་བསྙེན་ཆེན་དངོས་གཞི་མ་ཚུགས་གོང་སྐྱབས་རྗེ་གླིང་རིན་པོ་ཆེའི་དྲུང་ནས་ཡོན་ཏན་གཞིར་གྱུར་མའི་བཀའ་ཁྲིད་དང་། རྫོགས་རིམ་གྱི་ཁྲིད་སོགས་དང་། ༸གོང་ས་མཆོག་གི་དྲུང་ནས་བཀའ་དབང་སོགས་ཞུས་གནང་མཛད་དེ། དགུང་ལོ་68་པ་1982་ལོ་མཇུག་བར་ལོ་ལྔའི་རིང་འཇིགས་བྱེད་གཞི་བསྙེན་ཆེན་པོར་བཞུགས། དགུང་ལོ་69་པ། ཕྱི་ལོ་1983་ལོར། རྒྱ་གར་ལྷོ་ཕྱོགས་མོན་གྷོ་རུ་གདན་ས་གསུམ་གྱི་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དང་། རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་དགེ་བཤེས་ལྷ་རམས་པའི་མཚན་གནས་བཞེས་ཏེ། མི་ལོ་ཧྲིལ་པོ་25་འཁོར་བའི་སྐལ་བཟང་གི་དུས་དྲན་མཛད་སྒོར་བཅར་སྐལ་བྱུང་བ་མ་ཟད། ཡབ་སྲས་རྣམ་གཉིས་གུང་ཚིགས་ཀྱི་གཙོ་མགོན་དུ་སྤྱན་དྲངས་ཏེ། མཎྜལ་རྟེན་གསུམ་འདེགས་འབུལ་དང་། ཞབས་པད་སྐུ་ཚེ་བརྟན་པར་གསོལ་བ་ཕུར་ཚུགས་སུ་འདེབས་སྐལ་བྱུང་། དེ་དག་དང་ལྷན། དགེ་འདུན་ལ་མང་ཇ་དང་། ཞལ་འབག་སྐུ་འགྱེད་ཧིན་སྒོར་10་རེའི་བསྙེན་བཀུར་བསྐྲུན་པ་སོགས་མཛད་དེ་ཕྱིར་སུད་སིར་ཕེབས། དེ་ནས་དགུང་ལོ་70་པ་ནས་དགུང་ལོ་74་པ། ཕྱི་ལོ་1988་བར་དུ་སུད་སི་རི་ཀོན་ཆོས་འཁོར་གླིང་དང་། འཇར་མན་བོད་ཀྱི་ནང་པའི་ཆོས་ཚོགས་བྱང་ཆུབ་ཆོས་གླིང་དང་། ཨོ་སི་ཀྲོ་ལི་ཡའི་ཤཱཀྱ་མུ་ནེའི་ཆོས་ཚོགས། སྤྱན་རས་གཟིགས་ཆོས་ཚོགས་སོགས་སུ་མཁས་གྲུབ་གཉིས་ལྡན་གྱི་སློབ་དཔོན་རྣམ་པས་ཇི་ལྟར་གདན་ཞུས་མཛད་པ་བཞིན་ཆིབས་བསྒྱུར་བསྐྱངས་ཏེ། སྐྱབས་འགྲོ་དང་། ལས་འབྲས། ལམ་རིམ། བྱང་ཆུབ་ཀྱི་སེམས། དཔལ་རྡོ་རྗེ་འཇིགས་བྱེད་དཔའ་བོ་གཅིག་པའི་དབང་ཆེན། དཔལ་གསང་བ་འདུས་པའི་བསྐྱེད་རིམ་དངོས་གྲུབ་རྒྱ་མཚོ་དང་། རྫོགས་རིམ་རིམ་ལྔ་གསལ་སྒྲོན་གྱི་བཀའ་ཁྲིད། འཇམ་དབྱངས་དཀར་པོའི་རྗེས་གནང་སོགས་ཞུ་བ་པོའི་རེ་འདོད་ཇི་བཞིན། དབང་ལུང་རྗེས་གནང་དང་། བཤད་ཁྲིད་གདམས་པ་སོགས་གཅིག་མཇུག་གཉིས་མཐུད་ཀྱིས་དགེ་འདུན་བླ་མ་དང་། མཁན་པོ། མང་ཚོགས་སྟོང་ཚོ་བརྒལ་བར་ཆོས་ཀྱི་བྱིན་རླབས་བསྩལ་གནང་མཛད་དེ། ཆོས་ཕྱོགས་ཀྱི་བཀའ་དྲིན་བསྐྱངས་གནང་མཛད་ཡོད། དགུང་ལོ་75་པ། ཕྱི་ལོ་1989་ལོ་ནས་བཟུང་། རྒྱལ་དབང་ཐམས་ཅད་མཁྱེན་པ་མཆོག་གི་བཀའ་བཞིན། དབྱར་དུས་ཚ་བ་ཆེ་བའི་སྐབས་ཙམ་ལས་དེ་མིན། སེ་ར་རང་དུ་བཞུགས་གཏན་འཁེལ། རྒན་དམ་པ་མཆོག་ནས་ཐོག་མར་སུད་སི་རི་ཀོན་ཆོས་འཁོར་གླིང་དང་། ནིའུ་ཛི་ལན་དུ་དགེ་ཚུལ་གྱི་སྡོམ་པ་བཙན་ཟིན་པ་དང་། གདན་ས་རང་དུ་ལོ་དེའི་ཆོ་འཕྲུལ་ཟླ་བའི་དུས་ཆེན་ཁྱད་པར་ཅན་གྱི་ཚེས་21་དང་22་སོ་སོར་གྲྭ་ཚང་རྗེས་ཀྱི་ཁམས་ཚན་ཅི་རིགས་དང་། ཧུན་སུར་རྒྱུད་སྨད་གྲྭ་ཚང་བཅས་ནས་བསྒྲུབ་བྱ་144་ལ་ཚིག་སྔ་མ་དགེ་ཚུལ་གྱི་སྡོམ་པ་ལེགས་པར་བསྩལ་ཏེ་གཏན་བདེའི་ས་བོན་བསྐྲུན་པར་མཛད། དེ་རྗེས་སླར་སུད་སིར་ཕྱིར་ཕེབས་ཀྱིས་རིམ་བཞིན་ཟླ་བ་བཞི་པའི་ནང་ཨི་ཊ་ལིའི་པོ་མི་ཡར་རྗེ་ཙོང་ཁ་པའི་ཆོས་ཚོགས་དང་། མི་ལ་ནོ་དགེ་འཕེལ་གླིང་ཆོས་ཚོགས་དང་། ཟླ་བ་བདུན་པའི་ནང་། འཇར་མན་བྱང་ཆུབ་གླིང་ཆོས་ཚོགས་བཅས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། རིམ་བཞིན་དད་འདུས་སློབ་མ་རྣམས་ལ། ཕྱིན་དྲུག་གི་ཉམས་ལེན་སྐོར་སོགས་སློབ་ཁྲིད་མཛད། དེ་ནས་སླར་སུད་སིར་ཕྱིར་ཕེབས་ཀྱིས་རི་ཀོན་དང་ནཱ་ལེནྡྲའི་ཆོས་ཚོགས་སོགས་ཆོས་ཚོགས་ཁག་དང་། གང་ཟག་སྒེར་སོགས་ཀྱི་ཞུ་ངོ་མི་ལྡོག་པར་དཔལ་རྡོ་རྗེ་འཇིགས་བྱེད་དཔའ་བོ་གཅིག་པའི་དབང་སོགས་དང་ གསུང་ཆོས་ཀྱི་བཀའ་དྲིན་བསྐྱངས། དགུང་ལོ་82པ། ཕྱི་ལོ་1996ལོར་མཁན་ཟུར་མཆོག་ལྷོ་ཕྱོགས་མཱི་སོར་སེ་ར་ཆོས་སྒར་དུ་ཕེབས་སྐབས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དངོས་སུ་རྒྱལ་ཆེན་བསྟེན་མཚམས་འཇོག་དགོས་པའི་སྐོར་གྱི་གལ་ཆེ་ནན་འབེབས་ཀྱིས་གསུངས་པའི་སྒྲ་འཛིན་འཁོར་ལོ་ཞིག་གསན་པའི་རྗེས། མགོན་པོ་གང་ཉིད་ཀྱི་གསུང་ལ་འཁྲུལ་བ་ནམ་ཡང་ཡོང་མི་སྲིད་ཅིང་། རང་གི་རྩ་བའི་བླ་མའི་བཀའ་དང་འགལ་ན། ངན་སོང་མུ་མཐའ་མེད་པར་འཁྱམས་དགོས་ཚུལ་མདོ་རྒྱུད་བསྟན་བཅོས་དུ་མ་ནས་ལན་གཅིག་མིན་པར་གསུངས་ལ། དོལ་རྒྱལ་སྔར་བསྟེན་ཕྱིས་མ་བསྟེན་ན་ངན་སོང་དུ་འགྲོ་ཚུལ་མདོ་རྒྱུད་བསྟན་བཅོས་གང་ནས་ཀྱང་མ་གསུངས་པ་མཐོང་ཐོས་སུ་མ་གྱུར་པས། གཏན་གྱི་ཁེ་ཕན་ལ་བསམ་ཤེས་ཀྱིས་བསྟེན་མཚམས་འཇོག་རྒྱུ་ཡིན་སྐོར་དང་བཅས། ༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་ལ་སྙན་ཞུ་ཕུལ་བར། མགོན་པོ་མཆོག་གིས། དད་ལྡན་རྒྱུད་སྨད་མཁན་ཟུར་ཨུ་རྒྱན་ཚེ་བརྟན་ལ་བརྗོད་འབྲས། ད་ལམ་གང་ཉིད་ནས་ད་ཕྱིན་དོལ་རྒྱལ་བསྟེན་མཚམས་གཙང་མར་འཇོག་རྒྱུའི་ཁས་ལེན་གནས་ཚུལ་སྤེལ་འབྱོར་ལྟར། དགག་བྱ་དགོས་པ་ཆེ་ཆུང་གི་རྣམ་དབྱེ་ཆོད་ཅིང་། བསྟན་འགྲོ་སྤྱིའི་ལ་རྒྱ་ལྷག་བསམ་མ་ནོར་བར་བྱུང་བ་ངོས་རང་ཡིད་སྤྲོའི་གསོས་སུ་སྨིན། རང་རེ་བླ་སློབ་དམ་གཙང་ཀུན་གྱི་འགྱུར་དུ་མེད་པའི་རང་རྟགས་མངོན་པས་བློ་བདེའི་རང་བཞིན་དུ་གྱུར། ཞེས་བཀའ་ལན་བྱུང་བས། དེ་སྔོན་མོས་པའི་ཐོག་ནས་སྐྱབས་རྗེ་ཁྲི་བྱང་རིན་པོ་ཆེའི་དྲུང་ནས་ཐོག་མར་རང་ཉིད་ཀྱི་སྲོག་གཏད་གནང་རོགས་ཞེས་ཞུས་ཏེ། སྔར་དགག་བྱ་མེད་པའི་སྐབས་སུ་བསྟན་དོན་ཆོག་པ་གནང་བ་ནི། སྔོན་ཆད་ལྟ་བུ་དང་། རྗེས་སུ་དགག་བྱ་ཆེ་བའི་སྐབས་སུ་བཀག་པར་མཛད་པ་ནི་རྗེས་ཆད་ལྟ་བུ་བསམ་བློ་བཏང་ན། སྐྱབས་རྗེ་ཁྲི་བྱང་རིན་པོ་ཆེ་མཆོག་གི་བཀའ་དང་འགལ་མི་འདུག་ཅེས་བློ་གདེང་དང་བཅས་གསུངས་པ་ལ་བརྟེན་ནས། བསྟེན་མཁན་འགའ་ཤས་བློ་བདེའི་ངང་མཚམས་འཇོག་བྱེད་མཁན་ཡང་བྱུང་། དེ་ལོ་སྤྱི་ཟླ་10པའི་ནང་། འཇར་ཡུལ་བྱང་ཆུབ་ཆོས་གླིང་གི་སློབ་དཔོན་ཏྲེ་ཧོར་དགེ་བཤེས་ཐུབ་བསྟན་ངག་དབང་མཆོག་དང་། ཆོས་ཚོགས་ཐུན་མོང་ཐོག་སེར་བྱེས་ཏྲེ་ཧོར་ཁམས་ཚན་བཅས་ཀྱིས་ལོ་ཤས་སྔོན་ནས་གསོལ་བ་ཡང་ཡང་བཏབ་པ་བཞིན། ཁམས་ཚན་འདུ་ཁང་དུ་རྗེས་སྨད་གཉིས་ཀྱི་མཁན་ལས་ཟུར། བླ་སྤྲུལ་དགེ་བཤེས་འདུས་མང་བཅས་ཁྱོན་1200ཙམ་ལ་ཕྱི་ཚེས་17ནས་དབུ་ཚུགས་ཏེ། ཐོག་མར་དཔལ་རྡོ་རྗེ་འཇིགས་བྱེད་པའི་དཔའ་བོ་གཅིག་པའི་དབང་ཆེན་སྟ་གོན་དང་། ཕྱི་ཉིན་དངོས་གཞི་བཅས་སྩལ་རྗེས། རིམ་པར་པཎ་ཆེན་བསྟན་པའི་ཉི་མ་མཆོག་གིས་སྒྲུབ་ཐབས་རིན་ཆེན་འབྱུང་གནས་ཇི་ལྟར་གསུངས་པ་ལྟར། བརྒྱུད་ལྡན་བླ་མ་དམ་པའི་ཕྱག་བཞེས་མཐོང་ཐོས་ཀྱིས་བརྒྱན་ཏེ། རང་ཅག་རྣམས་ཀྱིས་ལག་ཏུ་བླངས་པ་འདི་ཕྱིར་འགོད་པར་མཛད་པའི་རིན་འབྱུང་དོན་གསལ་ཞེས་བྱ་བར་གཞི་བྱས་ཏེ། ཉིན་རེར་བླ་མེད་ཀྱི་ཡི་དམ་གསང་འདུས་འཇམ་རྡོར་སོགས་བཅུ་བཞི་སྔོན་དུ་འགྲོ་བའི་སྒོ་ནས། དེ་བཞིན་གཤེགས་པ་ཐུབ་པ་མདོ་ལྡན་མ་སོགས་དྲུག་དང་། ཇོ་ལུགས་སྒྲོལ་མ་སོགས་10། གཞན་ཡང་སྤྱན་རས་གཟིགས་ཀྱི་སྐོར་16སོགས། བསྡོམས་པས་305འི་བདག་ཉིད་ཅན་ཉིན་གྲངས་24འི་རིང་ཧ་ཅང་ཐུགས་སྟོབས་ཆེན་པོས་བསྩལ་ཏེ། རྒྱལ་བ་དགྱེས་པའི་ལམ་བཟང་རྒྱུད་ལ་སྐྱེ་བའི་སྐལ་བཟང་རྨད་དུ་བྱུང་བ་འབྱོར་བར་མཛད། འདིར་མཁན་ཟུར་དམ་པ་གང་ཉིད་ཀྱིས་ནུབ་གླིང་ཡུལ་དུ་ནང་བསྟན་དར་འཕེལ་དང་། འགྲོ་དོན་ཇི་ལྟར་མཛད་པའི་ཚུལ་ཤིན་ཏུ་རྒྱས་ནའང་། འདིར་སྙིང་པོ་བསྡུས་ན། དེ་ཡང་ཐོག་མར་སྤྱི་ནོར་༸གོང་ས་རྒྱལ་བའི་དབང་པོ་མཆོག་གི་བཀའ་དགོངས་བཞིན། ཕྱི་ལོ་1967ལོར་ཡོ་རོབ་ཁུལ་དུ་བོད་བརྒྱུད་ནང་བསྟན་གྱི་དགོན་པ་ཐོག་མར་རི་ཀོན་ཆོས་འཁོར་གླིང་དེ་ཉིད་ཕྱག་བཏབ་སླད་ཕེབས་པ་ནས་བཟུང་། མཐར་དགུང་ལོ་84པ། ཕྱི་ལོ་1998བར་སུད་སི་གཙོ་བོར་གྱུར་བའི་ཨི་ཊ་ལི་དང་འཇར་མན། ཨོ་སི་ཊི་རི་ཡ་སོགས་ཡོ་རོབ་ཀྱི་རྒྱལ་ཁབ་ཆེ་ཁག་ཁག་ཏུ་རྟེན་གཞི་ཆགས་པའི་རི་ཀོན་ཆོས་འཁོར་གླིང་དང་། དགེ་འཕེལ་ཆོས་ཚོགས། བྱང་ཆུབ་ཆོས་འཁོར་གླིང་ཆོས་ཚོགས། ཤེར་ཕྱིན་གླིང་ཆོས་ཚོགས། རི་སྡེ་བྱམས་པ་ཆོས་ཚོགས། བཤད་སྒྲུབ་དར་རྒྱས་གླིང་ཆོས་ཚོགས་སོགས་དང་། དེ་བཞིན་སིང་ག་པུར་གྱི་འོད་དཔག་མེད་ཆོས་ཚོགས་དང་། ཨོ་སི་ཀྲོ་ལི་ཡའི་ཏཱ་ར་ཆོས་ཚོགས་སོགས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་རྟེན་གཞི་ཆགས་པའི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཁག་གི་མཁན་སྤྲུལ་སློབ་དཔོན་སོགས་ནས་ཇི་ལྟར་གསོལ་བ་བཏབ་པ་བཞིན། ལོ་ཡི་བགྲང་བྱ་30ལྷག་གི་རིང་། མཁན་པོ། སྤྲུལ་སྐུ། དགེ་འདུན། བཙུན་མ། སྔགས་འཆང་དང་། ཕྱི་རྒྱལ་དང་། རང་རིགས་བོད་རིགས་བཅས་ལ་སྤྱིར་ནང་ཆོས་ངོ་སྤྲོད་ནས་འགོ་བརྩམས་ཏེ། བྱང་ཆུབ་ལམ་རིམ་དང་སེམས་བསྐྱེད། གསང་བདེ་འཇིགས་གསུམ་གྱི་དབང་བསྐུར་དང་། དགེ་ཚུལ་སློང་གི་སྡོམ་པ་འབོགས་པ་སོགས་མཛད་དེ། སྤྱིར་སངས་རྒྱས་བསྟན་པ་དང་། སྒོས་སུ་བོད་བརྒྱུད་ནང་བསྟན་ལ་བརྟེན་ནས་ནུབ་གླིང་ཡུལ་དུ་ཉིན་བྱེད་མཁའ་ལ་འཕྱོ་བ་ལྟ་བུའི་མཛད་འཕྲིན་གྱིས་འགྲོ་བའི་དོན་ལ་ཕན་པ་རླབས་ཆེན་བསྐྱངས་ཏེ། དགུང་ལོ་84པ། ཕྱི་ལོ་1997ལོ་མཇུག་ཏུ་ཕྱིར་རྒྱ་གར་དུ་ཞབས་སོར་འཁོད། དེ་སྔ་ཕྱི་ལོ་1995ལོ་ནས་སེར་བྱེས་གྲྭ་ཚང་གི་སློབ་གཉེར་བའི་འཕེལ་རྒྱས་ཤུགས་ཆེར་བྱུང་བས། ཆོས་ར་ཚོགས་སྐབས་མི་ཤོང་བ་སོགས་ཀྱི་དཀའ་ངལ་སེལ་ཆེད། མཁན་ཟུར་རྡོ་རྗེ་འཆང་མཆོག་ནས་ཕྱག་མོ་དང་མཐུན་འགྱུར་འོག་ཕྱི་ལོ་1997ལོར་འདུ་ཁང་གསར་རྒྱག་གི་ལས་གཞི་ལེགས་པར་གྲུབ་སྟེ། ལོ་དེའི་ཟླ་བ་12པའི་ཚེས་27ཉིན། སྤྱི་ནོར་༸གོང་ས་རྒྱལ་བའི་དབང་པོ་མཆོག་དེ་གར་ཞབས་སོར་འཁོད་ཅིང་། ཕྱི་ཚེས་28ཉིན་གཟའ་སྐར་མཆོག་ཏུ་དགེ་བའི་ཉིན་འདུ་ཁང་གསར་པའི་སྒོ་དབྱེའི་མཛད་སྒོ་ལེགས་པར་བཀའ་དྲིན་བསྐྱངས་ཏེ། མཁན་ཟུར་མཆོག་དང་། སེར་བྱེས་མཁན་ཟུར་འདན་མ་ལེགས་ལྡན་སོགས་ནས་གསོལ་བ་བཏབ་པ་བཞིན། ༸གོང་ས་མཆོག་ནས་དབུ་མའི་བསྟན་བཅོས་ གདུང་ཐུན་སྐལ་བཟང་ཉིན་བྱེད་ཀྱི་བཤད་ཁྲིད་ཚེས་བཞི་བར་དུ་གནང་། ལོ་དེར་སུད་སི་རི་ཀོན་ཆོས་འཁོར་གླིང་གསར་འཛུགས་བསྐྱངས་ཏེ་ལོ་ཡི་བགྲང་བྱ་30་འཁོར་བའི་རྟེན་འབྲེལ་མཛད་སྒོ་སྲུང་བརྩི་ཞུ་སླད་སྤྱི་ནོར་༧གོང་ས་རྒྱལ་བའི་དབང་པོ་མཆོག་ཆེད་དུ་གདན་ཞུས་མཛད་པ་དང་ལྷན་མཁན་ཟུར་མཆོག་ཀྱང་དེ་གར་ཕེབས་ཏེ་མཛད་སྒོའི་ཐོག་རི་ཀོན་ཆོས་འཁོར་གླིང་ནས་མ་འོངས་པར་སྤྱི་ཚོགས་དང་བོད་བརྒྱུད་ནང་བསྟན་རིག་གནས་ལ་ཞབས་འདེགས་ཇི་ལྟར་ཞུ་ཐུབ་མིན་གྱི་གསུང་བཤད་མཛད་པར་མགོན་པོ་གང་ཉིད་ཐུགས་དགྱེས་པའི་མཆོད་སྤྲིན་དུ་གྱུར་བར་མཛད། དེ་ནས་རིམ་བཞིན་ཛུ་རིག་དང་དེ་བཞིན་འཇར་མན་བྱང་ཆུབ་ཆོས་ཚོགས་སོགས་ཀྱིས་ཇི་ལྟར་གདན་ཞུས་མཛད་པ་བཞིན་ཞབས་སོར་འཁོད་དེ་ནཱ་རོ་ཆོས་དྲུག་གི་བཀའ་ཁྲིད་སོགས་ལེགས་པར་སྩལ། དགུང་ལོ་85་པ། ཕྱི་ལོ་1998་ལོའི་སྤྱི་ཟླ་དང་པོའི་ཚེས་བདུན་ཉིན་སེ་རར་གཟིམ་ཤག་གི་ཚོགས་ཁང་དུ་བསྒྲུབ་བྱ་23་ལ་བསྙེན་རྫོགས་དང་། བསྒྲུབ་བྱ་102་ལ་དགེ་ཚུལ་གྱི་བསླབ་སྡོམ་བཅས་ཉིན་གསུམ་གྱི་རིང་ལེགས་པར་བསྩལ་བ་མ་ཟད། རང་གཞུང་བཀའ་འགྲེལ་བོད་བསྟན་པ་ཆབ་སྲིད་ཀྱི་ཞབས་རིམ་སླད་ཡི་དམ་ཐུགས་རྗེ་ཅན་གྱི་བསྙེན་པ་འབོར་ཆེན་གྲངས་གསོག་ཆེད་གྲྭ་ཚང་ཚོགས་ཡོངས་ནས་འབད་སྒྲུབ་བྱ་དགོས་ཀྱང་རྟ་མགྲིན་ཡང་གསང་གི་དབང་ཆེན་མ་ཐོབ་པའི་གསར་འབྱོར་སློབ་གཉེར་བ་ཡོད་ཀྱིན་ཕྱི་ཟླ་གཉིས་པའི་ཚེས་25་དང་རྩ་དྲུག་སོ་སོར་གྲྭ་ཚང་གི་ཚོགས་ཁང་གསར་པར་རྗེས་སྨད་གཉིས་སོགས་འདུས་པ་3000་བརྒལ་བར་དཔལ་ཆེན་རྟ་མཆོག་རོལ་པའི་དབང་བཞི་མཐའ་རྟེན་དང་བཅས་པ་ཕྱག་བཞེས་བསྩལ་བས་བསྙེན་པ་དུང་ཕྱུར་100་ལྷག་ཚེགས་མེད་དུ་གྲུབ་པ་བྱུང་། ལོ་དེའི་ཟླ་བ་དྲུག་པ་ནས་བཅུ་པ་བར་སླར་ཡང་ཛུ་རིག་ཡིད་དགའ་ཆོས་འཛིན་ཆོས་ཚོགས་དང་། རི་ཏི་བྱམས་པ་ཆོས་གླིང་ཆོས་ཚོགས་ཐུན་མོང་དང་དེ་བཞིན་བསམ་གཏན་ཆོས་གླིང་ཆོས་ཚོགས་སོགས་ནས་གསོལ་བ་བཏབ་པ་བཞིན་དེ་གར་ཆིབས་བསྒྱུར་གྱིས་བྱང་ཆུབ་ལམ་སྒྲོན་གྱི་བཀའ་ཁྲིད་དང་བླ་མེད་ཀྱི་རྡོ་རྗེ་སེམས་དཔའ་ཡབ་ཡུམ་དང་སྨན་བླ་གཙོ་འཁོར་གསུམ་གྱི་རྗེས་གནང་སོགས་བསྩལ། དེ་ལྟར་དགུང་ལོ་86་པ་ཕྱི་ལོ་2000་ལོ་ནས། དགུང་ལོ་88་པ་ཕྱི་ལོ་2003་བར་བཞུགས་ཡུལ་གཙོ་བོ་སེར་བྱེས་དང་དབྱར་དུས་སུ་སུད་སི་དང་འཇར་མན་སོགས་གཙོ་བོར་གྱུར་པའི་ཡོ་རོབ་རྒྱལ་ཁབ་ཁག་ཏུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ་བསླབ་སྡོམ་བསྩལ་རྒྱུ་དང་དབང་ལུང་མན་ངག་བསྩལ་རྒྱུ་དེ་བཞིན་སློབ་ཁྲིད་དང་བཀའ་སློབ་སོགས་དད་ལྡན་གྱིས་ཇི་ལྟར་གསོལ་བ་བཏབ་པ་དེ་ལྟར་མཛད་ཡོད། ལྷག་པར་དུ་མཁན་ཟུར་རྡོ་རྗེ་འཆང་གང་ཉིད་ལ་སློབ་མ་རྒན་པ་ཇི་ཡོད་ཀྱིས་སྐུ་ཚེ་ཚེ་སྒྲུབ་ཆེད། ཞལ་འདེབས་བསྡུས་ཏེ། དགེ་འདུན་གྲངས་130་ཙམ་གྱིས་སྒྲོལ་དཀར་ཚེ་སྦྱིན་ཡིད་བཞིན་འཁོར་ལོའི་བསྙེན་པ་དགེ་འདུན་རེ་ཁྲི་ཕྲག་རེ་འགྲོ་ངེས་བསགས་ཐོག་བློ་ཆོས་དང་འབྲེལ་བའི་བརྟན་བཞུགས་བསྟར་འབུལ་ཞུས་པ་དང་། ཡང་རྡ་ས་དཔེ་མཛོད་ཁང་གི་སློབ་དཔོན་ཏྲེ་ཧོར་དགེ་བཤེས་བསོད་ནམས་རིན་ཆེན་གྱི་གོ་སྒྲིག་གིས་མདོ་ལུགས་ཀྱི་བརྟན་བཞུགས་བསྟར་འབུལ་ཞུས་པ་སོགས་དད་ལྡན་སློབ་མའི་ཚོགས་ཀྱིས་མཁན་ཟུར་མཆོག་སྐུ་ཚེ་རིང་བར་བཞུགས་པའི་གསོལ་བ་ཕུར་ཚུགས་སུ་ལན་མང་བཏབ་ཡོད། དགུང་ལོ་89་པ། ཕྱི་ལོ་2003་ནས་སེ་ར་ཐེག་ཆེན་ཆོས་གླིང་དུ་ལྷོད་བཞུགས་ཐོག་ཟླ་བ་དང་པོའི་ཚེས་གཅིག་ནས་ཉིན་15འི་རིང་གང་ཉིད་ཀྱི་ཐུགས་ཀྱི་སྲས་མཆོག་སེར་བྱེས་མཁན་ཟུར་བཀའ་འགྱུར་བ་བློ་བཟང་ཐུབ་བསྟན་མཆོག་གིས་ཇི་ལྟར་གསོལ་བ་བཏབ་པ་བཞིན་འདུས་པ་མི་ཉུང་བ་ཞིག་ལ་དངུལ་ཆུ་དྷརྨ་བྷ་དྲའི་གསུང་དཔལ་རྡོ་རྗེ་འཇིགས་བྱེད་ལྷ་13་མའི་བསྐྱེད་རིམ་གྱི་ཟིན་བྲིས་དྲང་སྲོང་བླ་མའི་ཞལ་ལུང་གི་བཀའ་ཁྲིད་སོགས་དང་། ཟླ་བ་11་པའི་ཚེས་བརྒྱད་ཉིན། སེ་འབྲས་འདུ་ཁང་དུ་འདུས་པ་1300་བརྒལ་བར་དབེན་ས་སྙན་བརྒྱུད་ཀྱི་ཆེས་གསང་བའི་ག་ལའི་མྱོང་ཁྲིད་བསྩལ་བ་སོགས། དེ་བཞིན་དགུང་ལོ་90་པ་ནས་93་བར་གཟིམ་ཤག་རང་དུ་བསམ་བློ་སྐུ་ཞབས་ཨ་ལགས་རིན་པོ་ཆེ་དང་རྒན་བླ་མ་ཧའེ་ཏ་ཨོ་སོགས་མཁན་པོ་དང་བླ་སྤྲུལ་སོགས་དད་ལྡན་ཞུ་བ་པོས་ཇི་ལྟར་གསོལ་བ་བཏབ་པ་བཞིན། འཇམ་དབྱངས་དཀར་པོའི་རྗེས་གནང་དང་རྗེ་བཙུན་འཇམ་དབྱངས་ནག་པོའི་རྗེས་གནང་། རྡོ་རྗེ་སེམས་དཔའི་རྗེས་གནང་དང་ཡིག་དྲུག་དང་། དགེ་ཚུལ་སློང་གི་བསླབ་སྡོམ་བསྩལ་བ་སོགས། དགེ་ཚུལ་གྱི་བསླབ་སྡོམ་ཐེངས་32་ཙམ་ལ། བསྒྲུབ་བྱ་བོད་རིགས་ཁྱོན་1749་དང་ཕྱི་རྒྱལ་བ་གྲངས་12་བཅས་ཁྱོན་དགེ་ཚུལ་1761་དང་། བསྙེན་པར་རྫོགས་པའི་དངོས་པོ་ཐེངས་ལྔ་ལ། བོད་རིགས་109་དང་ཕྱི་རྒྱལ་བ་གསུམ་བཅས། ཁྱོན་112་ལ་བསླབ་གཞིའི་དངོས་པོ་ཡང་དག་པར་བསྩལ་བ་བཅས། སྐུ་ཚེ་གང་པོར་འཛམ་གླིང་ཤར་ནུབ་ཏུ་བསྟན་འགྲོའི་དོན་མཛད། དགུང་ལོ་93་པ། ཕྱི་ལོ་2007་ལོའི་འགོ་སྟོད་ནས་བཟུང་། མཁན་ཟུར་རྡོ་རྗེ་འཆང་མཆོག་སྐུ་གཟུགས་ཅུང་མི་བདེ་བ་ལྟ་བུར་བྱུང་སྟེ། ཕྱག་མཛོད་བྱམས་པ་རབ་བརྟན་དང་། ཞབས་འབྲིང་བ་སངས་རྒྱས་ཡེ་ཤེས་སོགས་ལ། རྩེད་མོའི་ཚུལ་དུ། ཨ་རོགས། ད་ནི་གཟུགས་པོའི་ཟུངས་ཚད་ཚར་ནའང་ད་དུང་སྡོད་ཀྱི་ཟེར་བ་ཁྱད་མཚར་རེད་ཅེས་དང་། ཡང་ཐེངས་ཤིག་ཨ་རོགས་བྱམས་པ་རབ་བརྟན། དངུལ་གང་འཚམ་ཡོད་ན། གདན་ས་ཁག་དང་། རྒྱུད་གྲྭ་སྟོད་སྨད་སོགས་ལ་མཆོད་པ་གང་རྒྱས་བྱ་དགོས། ང་ཤི་ཚར་ནས་མཆོད་འབུལ་བྱས་ཀྱང་ཕན་མིན་མི་ཤེས་སོགས་ཞལ་ཤོབ་དང་སྦྲགས་རིང་མིན་དགོངས་པ་གཞན་དོན་དུ་གཤེགས་རྒྱུའི་བརྡ་དོན་མཛད། དེ་ལྟར་སྐུ་ལུས་ཅུང་མི་བདེ་བར་བཞུགས་པའི་སྐབས་ཟླ་བ་དང་པོའི་ཚེས་13་ཉིན་༧གོང་ས་རྒྱལ་བའི་དབང་པོ་མཆོག་ཆེད་དུ་གཟིམ་ཤག་ཏུ་ཕེབས་ཏེ་རྒན་མཆོག་གི་སྐུ་ཚེ་མཐར་ཕྱིན་པ་རེད་ཅེས་གསུངས་ཏེ་བཀའ་སློབ་བཀའ་དྲིན་བསྩལ་བར་རྒན་མཆོག་ནས། བདག་སོགས་གདུལ་བྱ་སྤྱི་དང་། ཁྱད་པར། བོད་གངས་ཅན་པ་རྣམས་ཀྱི་རེ་བའི་མིག་བུ་ཉག་གཅིག་ལ་བརྟེན། སྐུ་ཚེ་ཁྲི་ཕྲག་ནས་ ཁྲི་ཕྲག་གི་བར་བརྟན་པར་བཞུགས་དགོས། ཁྱེད་ཀྱི་སྐུ་ཚེའི་ཚེ་སྒྲུབ་ཆེད་གྲྭ་ཚང་གི་རྟ་མགྲིན་གཏོར་སྒྲུབ་ལ་ཞལ་འདེབས་དང་། གདན་ས་གསུམ་སོགས་དགེ་འདུན་གྱི་སྡེ་ལ་མཆོད་འབུལ་དང་། བདག་གི་ཉིན་ཞག་ཕྲུགས་གཅིག་གི་ཁ་འདོན་དགེ་སྦྱོར་གང་བྱས་ཐམས་ཅད། རྒྱལ་བའི་དབང་པོ་མཆོག་ཉིད་སྐུ་ཚེ་ཡུན་དུ་བརྟན་པའི་ཆེད་དུ་དམིགས་ཏེ་བྱེད་ཀྱིན་ཡོད་ཅེས་ཞུ་གནང་མཛད་དེ། མཐར་གསུང་ཤུགས་ཆེན་པོས་བཤུམས། དེ་སྐབས་རང་གཞུང་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་མཆོག་དང་། གླིང་མཆོག་སྤྲུལ་རིན་པོ་ཆེ། མཆོག་སྤྲུལ་ཐུབ་བསྟན་བཟོད་པ་རིན་པོ་ཆེ་སོགས་རིམ་བཞིན་ཕེབས་བཅར་མཛད་དེ། རྗེ་བཙུན་རྡོ་རྗེ་རྣལ་འབྱོར་མའི་ཚོགས་མཆོད་མཉམ་དུ་འབུལ་གནང་མཛད་དེ། བཟོད་པ་རིན་པོ་ཆེ་མཆོག་ནས་རྒན་རིན་པོ་ཆེ་སྐུ་ཚེ་བརྒྱ་ཕྲག་ཏུ་བཞུགས་དགོས། དགེ་བའི་བཤེས་གཉེན་ཁྱེད་རྣམ་པ་ནི་འཛམ་གླིང་གི་གཏེར་ཡིན་དུས། ཇི་ཙམ་བཞུགས་པ་དེ་ཙམ་གྱི་ཕན་ཐོགས་ཆེ་ངེས་སོགས་ཐུགས་འདུན་རྩེ་གཅིག་པས་ཞུ་གནང་མཛད། དེ་ནས་ཕྱི་ཟླ་8པའི་ནང་། མཁན་ཟུར་མཆོག་གི་ཞབས་མཐིལ་དུ་རྨ་ཞིག་ཐོན་ཏེ། ཅུང་ཟད་ཕེབས་དཀའ་བར་གྱུར་བས། ཕྱི་ཟླ་9པའི་ཚེས་6ཉིན། ཨོ་སི་ཀྲ་ལི་ཡ་ནས་མཁན་ཟུར་བཀའ་འགྱུར་བ་རིན་པོ་ཆེ་ཆེད་དུ་ཕེབས་ཏེ་ཉིན་ཤས་རིང་ལྷན་བཞུགས་གནང་བའི་སྐབས། སྔོན་ཆད་རྗེས་སུ་དྲན་ཞིང་། མཐར་ཞལ་གྱེས་པའི་ཚེ། བྲལ་མི་ཕོད་པ་ལྟ་བུར་གྱུར་ཏེ། བཀའ་འགྱུར་རིན་པོ་ཆེ་ཐལ་སྦྱར་གྱི་གསོལ་འདེབས་རྒྱུན་རིང་གནང་བ་སོགས་མཛད་བཞིན་ཞལ་གྱེས། ཟླ་བ་10པའི་ཚེས་3ཉིན། ཞབས་དྲུང་རྣམས་ལ། དགོང་དྲོ་དགོན་པར་སྐོར་བར་འགྲོ་དགོས་ཞེས་གསུངས་ཏེ། ཞབས་དྲུང་དུ་འཁོད་པ་རྣམས་ཀྱིས་ལག་འབུད་འཁོར་ལོའི་ཞབས་སྟེགས་ཐོག་བཞུགས་ནས་ཐད་ཀར་སེར་བྱེས་གྲྭ་ཚང་གི་ཆོས་ར་དང་། གྲྭ་ཚང་གི་འདུ་ཁང་སོགས་ལ་སྐོར་བ་བསྐྱོན་ཏེ་ཐུགས་སྨོན་རྒྱུན་རིང་མཛད་པ་སོགས་ཉིན་གཉིས་རིང་གནང་སྟེ་ཧ་ཅང་ཐུགས་སྤྲོ་བའི་རྣམ་པ་དང་བཅས། དེ་རིང་སྟོད་འགག་གོན་རྒྱུ་བྱུང་ལ། གྲྭ་ཚང་གི་ཆོས་རའི་ནང་སྨོན་ལམ་ཡག་པོ་བརྒྱབ་རྒྱུ་བྱུང་བས་སྐལ་བ་བཟང་པོ་བྱུང་ཞེས་ཐུགས་དགྱེས་ཚོར་ཆེན་པོ་བྱུང་། ཕྱི་ཟླ་10པའི་ཚེས་5ཉིན་མཁལ་མའི་ཕྱོགས་སུ་ན་ཟུག་བྱུང་སྟེ་ཕྱི་ཚེས་6གི་ཞོགས་པ་ཕྱག་ཚོད་8པ་ཡས་མས་སུ། མཱི་སོར་ཨ་པོ་ལོ་སྨན་ཁང་དུ་ཕེབས་ཏེ་བརྟག་དཔྱད་རབ་དང་རིམ་པ་གནང་ཀྱང་། སྨན་པས་སྤྱིའི་ཆ་ནས་ལུས་པོར་ནད་རིགས་ཅི་ཡང་མེད་པ་མ་ཟད། གཙོ་བོ་རྒས་པ་ཙམ་གྱི་སྐྱོན་རེད་ཅེས་གསུངས་པས་ཕྱི་ཚེས་10ཉིན་ཕྱིར་ལོག་མཛད། དེ་ལྟར་མཁན་ཟུར་རིན་པོ་ཆེ་མཆོག་གི་ཞབས་ལ་རྨ་བྱུང་སྟེ་ཅུང་ཟད་ཕེབས་དཀའ་བའི་སྐོར་དང་། མཁལ་མར་ན་ཟུག་བྱུང་བའི་སྐོར་༸གོང་ས་རྒྱལ་བའི་དབང་པོ་གང་ཉིད་ལ་སྔ་ཕྱི་རིམ་པར་སྙན་སེང་ཞུས་འབྲས་སུ། མགོན་པོ་གང་ཉིད་ནས་ཀྱང་རྒྱུན་དུ་དྲན་བཞིན་ཡོད་པས་ཐུགས་བློ་བདེ་པོ་གནང་དགོས་ཞེས་སོགས་ལྗགས་ལན་ཇི་བྱུང་སྐོར་སྨན་ཁང་ནས་ཕྱིར་ཕེབས་པའི་རྗེས་སྙན་གསོལ་ཞུ་སྐབས། བཞུགས་མལ་གྱི་གཟིམ་ཐབས་སུ་བཞུགས་པའི་མདུན་གྱི་རྩིག་ངོས་སུ། ༸གོང་ས་མཆོག་གི་སྐུ་པར་འཛུམ་མདངས་ཅན་ཕྱག་ཐལ་སྦྱར་གྱིས་བཞུགས་པ་ཞིག་ཡོད་པ་དེར་གཟིགས་ཏེ། སྤྱན་ཆབ་རྒྱུན་རིང་ཙམ་བཞེས་ཤིང་། གཞན་ཅི་ཡང་མ་གསུངས་པར། ཞལ་དབུགས་ཀྱི་འཇུག་ལྡང་གནས་གསུམ་དང་། ཡི་གེ་གསུམ་གྱི་གདངས་དབྱེར་མེད་དུ་སྦྱོར་བའི་ངག་དབེན་རྡོ་རྗེ་བཟླས་པའི་རྣལ་འབྱོར་གྱི་ཐུགས་དམ་གྱི་རྒྱུན་སྐྱོང་མུས་ལ། དེའི་ཕྱི་ཉིན། བོད་རབ་བྱུང་17པའི་མེ་ཕག་ཕྱི་ལོ་2007་ཟླ་བ་10པའི་ཚེས་11དང་། རེས་གཟའ་ཕུར་བུ། བོད་ཟླ་7པའི་ཚེས་30་གནམ་གང་གི་དགོང་དྲོའི་ཕྱག་ཚོད་4དང་ཕྱེད་ཀ་ཙམ་ནས་ཐུགས་དམ་ལ་སྙོམས་པར་ཞུགས་ཏེ། ཞལ་གྱི་དཀྱིལ་འཁོར་སྔར་ལས་ཀྱང་འོད་དང་གཟི་བརྗིད་འབར་ཞིང་གཉེར་མ་དང་ཁམ་ཁུམ་སོགས་དང་བྲལ་བ་དང་། ཞལ་དང་སྤྱན་གཡས་གཡོན་སོགས་ལ་ཟིལ་པ་ཁྲོམ་མེར་བཞུགས་ཏེ་སྐུ་ཞི་བར་གཞན་དོན་དུ་གཤེགས། དེར་དད་ལྡན་བུ་སློབ་རྣམས་བརྩེ་བའི་མ་གཅིག་དང་བྲལ་བ་ཇི་བཞིན། ལུས་སེམས་སྡུག་བསྔལ་གྱིས་དབང་མེད་མནར་ཀྱང་། མཁན་ཟུར་མཆོག་གི་བརྩེ་བའི་འཕྲོ་སྐྱོང་ཕྱིར། གྲྭ་ཚང་དང་། ཁམས་ཚན་གདན་ས་གཞན་ཁག་དང་། དེ་བཞིན་རིས་མེད་དགོན་སྡེ་ཁག་ལ་བསོད་ནམས་ཀྱི་ཚོགས་རྫོགས་ཕྱིར་བསྙེན་བཀུར་རྒྱ་མི་ཆུང་བ་རེ་འབུལ་གནང་མཛད། དེ་རྗེས་ཕྱི་ཚེས་11ནས་20བར་སྐུ་གདུང་རིན་པོ་ཆེ་ཞུགས་འབུལ་མི་མཛད་བར་དུ། བྱང་རྩེ་ཆོས་རྗེ་རྗེ་ཚང་བློ་བཟང་བསྟན་འཛིན་མཆོག་དང་། རྗེ་མཁན་རིན་པོ་ཆེ་སོགས་བླ་སྤྲུལ་དགེ་བཤེས་རྣམས་དབུ་བཞུགས་ཐོག་འཇིགས་བྱེད་དཔའ་བོ་གཅིག་པ་དང་ལྷ་13གྱི་བདག་འཇུག་དང་། རྡོ་རྗེ་སེམས་དཔའི་སྒོ་ནས་གདུང་སྒྲུབ་སོགས་དང་། དེ་བཞིན་སྤྱི་ནོར་༸གོང་ས་རྒྱལ་བའི་དབང་པོ་མཆོག་གི་བཀའ་ལྟར་རྟེན་འབྲེལ་བསྟོད་པ་སོགས་དགེ་འདུན་འདུས་པ་རྒྱ་མཚོས་ཉིན་མཚན་ཆད་མེད་གྲངས་གསོག་མཛད། ཕྱི་ལོ་2007་ཟླ་བ་10པའི་ཚེས་20་རེས་གཟའ་སྤེན་པ། བོད་ཟླ་9པའི་ཚེས་9། སྐར་མ་ཆུ་སྨད་རབ་ཏུ་བརྟན་ཅིང་འབྱུང་བ་འཕྲོད་སྦྱོར་གྱི་དགེ་བའི་ཉིན། ས་ཆོག་སོགས་སྔོན་འགྲོ་རྣམས་ལེགས་པར་གྲུབ་པའི་རྗེས། སྔ་དྲོའི་ཕྱག་ཚོད་6དང་ཕྱེད་ཀ་ནས་8པའི་བར་བྱང་རྩེ་ཆོས་རྗེ་རྗེ་ཚང་བློ་བཟང་བསྟན་འཛིན་མཆོག་ནས་རྡོ་རྗེ་སློབ་དཔོན་གནང་ཐོག་རྗེ་མཁན་རིན་པོ་ཆེ་སོགས་བླ་སྤྲུལ་དགེ་བཤེས་བགྲེས་པ་རྣམས་ཀྱིས་སྐུ་གདུང་ཞུགས་འབུལ་གྱི་གསུང་ཆོག་ལེགས་པར་གྲུབ་པར་མཛད་དེ། ཕྱག་ཚོད་8པའི་ཐོག་བླ་བྲང་གཟིམ་ཁང་གི་མདུན་དུ་སྐུ་གདུང་རིན་པོ་ཆེ་སྒལ་སྟེགས་ཀྱི་ཁར་བཞུགས་པར། ཐོག་མར་བྱང་རྩེ་ཆོས་རྗེ་མཆོག་དང་རྗེ་མཁན་རིན་པོ་ཆེ། སེར་སྨད་མཁན་རིན་པོ་ཆེ་སྐུ་ཚབ། བོད་ཁང་གི་དབུ་འཛིན་རྡོ་འབུམ་རིན་པོ་ཆེ། སྦེལ་ཀོབ་ལུགས་བསམ་གཞིས་འགོ་མཆོག་དང་། གཞན་ཡང་བླ་སྤྲུལ་དགེ་བཤེས་བགྲེས་གཞོན་རྣམས་ཀྱིས་མཇལ་དར་ཕུལ་གྲུབ་རྗེས། ཏྲེ་ཧོར་ཁམས་ཚན་གྱི་བླ་སློབ་ལྷན་འདུས་ནས་ལམ་གྱི་གཡས་གཡོན་ནས་གྲལ་སྟར་བསྒྲིགས། བྱང་རྩེ་ཆོས་རྗེ་མཆོག་དང་། རྗེ་མཁན་རིན་པོ་ཆེ་དེ་བཞིན་བླ་སྤྲུལ་རྣམས་ནས་སྤོས་སྣ་དྲངས་ཏེ། དད་ལྡན་བུ་སློབ་རྣམས་ཀྱིས་རེས་མོས་ཀྱིས་སྐུ་གདུང་ཕྲག་པར་བཞེས་ཏེ་གདན་ཞུ་དང་། རིམ་པར་རྗེ་གྲྭ་ཚང་གི་འདུ་ཁང་གི་མདུན་སྐུ་གདུང་རིན་པོ་ཆེ་ཞལ་ཡར་ཕྱོགས་ནས་ཁྲིའུ་ཆུང་གི་ཁར་བཞུགས་སུ་གསོལ། འདིར་འདུས་སྐྱབས་རྗེ་བྱང་རྩེ་ཆོས་རྗེ་གཙོས་བླ་སྤྲུལ་མཁན་པོ་དང་དགེ་བཤེས་འདུས་མང་ཁྱོན་དགེ་འདུན་གྲངས་2200་ཙམ་གྱིས་མཎྜལ་རྟེན་གསུམ་དང་བསྲེག་སྦྱང་གི་སྟ་གོན་སོགས་ལེགས་པར་གྲུབ་རྗེས། རྡོར་སེམས་དང་འབྲེལ་བའི་ཡུལ་ཁྱད་པར་ཅན་གྱི་སྐུ་གདུང་མཆོད་ཅིང་། སྦྱང་བའི་ཆོ་ག་ཇི་ལྟ་བ་བཞིན་ཕྱག་ལེན་རྣམ་དག་བསྲེག་སྦྱང་དངོས་རྗེས་གཙང་ལེགས་པར་གྲུབ། དེ་ནས་ཕྱི་ཚེས་20་ནས་24་བར་བླ་བྲང་གི་ཚོགས་ཁང་དུ་དགེ་འདུན་གྲངས་20་ཡས་མས་ཀྱིས་དྲང་ངེས་ལེགས་བཤད་སྙིང་པོ་སོགས་གཞུང་ཆེན་བཀའ་པོད་ལྔའི་རྩ་བ་བཏོན་ནས་ཆད་ལྷག་མེད་པར་སྒྲུབ་པའི་མཆོད་པ་ཅི་ནུས་ཀྱིས་ཞུས། དེ་ལྟར་ཟླ་བ་10་པའི་ཚེས་25་ཉིན། དམ་གཙང་རྡོ་རྗེའི་བུ་སློབ་བྱང་རྩེ་ཆོས་རྗེ་རྗེ་གཙང་བློ་བཟང་བསྟན་འཛིན་མཆོག་དང་། རྗེ་མཁན་རིན་པོ་ཆེ་སོགས་བླ་སྤྲུལ་དགེ་བཤེས་གང་མང་འདུས་པའི་མདུན་སར། པུར་ཁང་ཞལ་དབྱེ་མཛད་སྐབས་སྐུ་གདུང་གི་སྟོད་ཀྱི་ཆ་འགའ་ཤས་དང་། གཙོ་བོར་ཐུགས་ལྗགས་སྤྱན་གསུམ་སོགས་རིལ་བུར་མེ་མ་བཞེས་པར་བཞུགས་ཤིང་། གཞན་ཡང་། རིང་བསྲེལ་སྔོ་མདངས་ཅན་ཡང་མང་དུ་བཞུགས་པ་དངུལ་ཐུར་གྱིས་གང་ཡོད་བཞེས་རྗེས། གདུང་ཐལ་སོགས་ཉག་མ་རྣམས་ཡིད་འོང་གི་བུམ་པའི་ནང་དུ་བཞེས་ཏེ། ཐོག་མར་འདུ་ཁང་གི་ཚོགས་དབུར་བཞུགས་སུ་གསོལ་ནས། རྟེན་འབྲེལ་གྱི་བསྟོད་པ་ཚར་གཅིག་གསུངས། དེ་ནས་རིམ་བཞིན་བསོད་ནམས་ཀྱི་བགོ་སྐལ་དུ་མཇལ་ཁ་བསྩལ་བ་མ་ཟད། ཉིན་འདིར་ཉིན་གུང་གསོལ་ཚིགས་མཚམས། དམིགས་བསལ་བར་སྣང་དུ་འཇའ་འོད་ཤར་བའི་སྣེ་མོ་གཟིམ་ཁང་དུ་ཟུག་པ་སོགས། རྟགས་བརྟན་ཁྱད་པར་ཅན་རྣམས་དེར་འདུས་པའི་སྐྱེ་བོ་ཀུན་གྱི་མངོན་སུམ་གྱི་སྤྱོད་ཡུལ་དུ་གྱུར། དེ་ལྟར་དགོངས་རྫོགས་ཞེ་དགུའི་མཆོད་འབུལ་སླད་མཁན་ཟུར་བཀའ་འགྱུར་བ་རིན་པོ་ཆེ་སོགས་ནས་མྱུར་བྱོན་གསོལ་འདེབས་དང་། དེ་བཞིན་གྲྭ་ཚང་ནས་དཔལ་ཆེན་རྟ་མཆོག་རོལ་པའི་བསྙེན་པ་གྲངས་གསོག་སོགས་ཞེ་དགུ་མ་ཟིན་པར་བདུན་ཚིགས་གང་ཡིན་ལ་དགེ་ཕྲུག་ཡོངས་ནས་ཚོགས་ཁང་དུ་རྟེན་འབྲེལ་བསྟོད་པ་སོགས་རྒྱུན་མ་ཆད་པ་མཛད་རྗེས། ཕྱི་ལོ་2009་ཟླ་བ་2་པའི་ཚེས་25་ཉིན། ༸གོང་ས་རྒྱལ་བའི་དབང་པོ་མཆོག་སེར་བྱེས་གྲྭ་ཚང་དུ་བཞུགས་འཇགས་སྐབས། སེར་བྱེས་མཁན་པོ་བློ་བཟང་དཔལ་ལྡན་མཆོག་གྲྭ་ཚང་གི་ལས་དོན་དང་འབྲེལ། མགོན་པོ་གང་ཉིད་ལ་མཁན་ཟུར་མཆོག་གི་ཡང་སྲིད་རྩད་གཅོད་ཞུ་དགོས་མིན་བཀའ་དྲིས་མཛད་སྐབས། མགོན་པོ་གང་ཉིད་ནས་ཐུགས་དགྱེས་ཚོར་ཆེན་པོས་གཟིགས་ཀྱི་ཡིན་ཞེས་གསུངས་ཏེ། རིང་མིན་ཟླ་བ་4་པའི་ཚེས་19་ཉིན། བྱེས་འབྱོར་བོད་མིའི་གཞིས་ཆགས་མེན་པར་ཕྱོགས་སུ་ཡང་སྲིད་ཡོད་པའི་བཀའི་ཕྱག་རྟགས་རིན་པོ་ཆེ་ཕེབས་པ་བཞིན། ཟླ་བ་5་པའི་ཚེས་25་ཉིན། བླ་བྲང་གི་ཕྱག་མཛོད་བྱམས་པ་རབ་བརྟན་དང་། དགེ་བཤེས་བསོད་ནམས་ཕུན་ཚོགས། དེ་བཞིན་དགེ་བཤེས་སངས་རྒྱས་ཡེ་ཤེས་གསུམ་པོ་དེ་གར་ཕེབས། སྦེང་ལོར་འབྱོར་མཚམས་མཁན་ཟུར་བཀའ་འགྱུར་བ་བློ་བཟང་ཐུབ་བསྟན་མཆོག་གི་ཞལ་པར་ཕེབས་ཏེ། རིན་པོ་ཆེའི་གཟིམ་ལམ་དུའང་ཡང་སྲིད་དང་འབྲེལ་བའི་རྟགས་མཚན་བྱུང་བའི་སྐོར་གསུངས། དེ་ག་མེན་པར་དུ་འབྱོར་རྗེས། ས་གནས་ཀྱི་ཞེ་དགུ་སོགས་ཀྱི་རོགས་རམ་ལ་བརྟེན་ནས། ཕྱི་ལོ་2008་ཟླ་བ་9་པའི་ཚེས་16་ནས་ཕྱི་ལོ་2009་ཟླ་བ་4་པའི་ཚེས་19་བར་དུ་སྐྱེས་པའི་ཕྲུ་གུ་བུ་གང་སྐྱེས་དག་གི་མཚན་ཐོ་བསྡུས་པ་ལས། ཐོག་མར་ཟློས་གར་བདུན་པའི་ཁང་ལེན་ཨང་28་ཀྱི་ནང་བཞུགས་ཕ་ཀརྨ་རྡོ་རྗེ་དང་མ་རིག་འཛིན་ལྷ་མོ་གཉིས་ཀྱི་བུ་དེར་བརྟག་པར་ཕེབས་སྐབས། ཕྲུ་གུ་ཆུང་ཆུང་དེ་ཐོག་མར་མཇལ་བ་དང་། ཁོང་ཚོ་གསུམ་ལ་བརྗོད་དུ་མེད་པའི་དགའ་བདེའི་ཚོར་བ་མི་འདྲ་བ་ཞིག་བྱུང་བ་དང་། ཕྲུ་གུ་དེ་ན་ཚོད་ཧ་ཅང་ཕྲ་ནའང་། ཞེ་འཚེར་གྱི་རྣམ་པ་མེད་པར་རང་གི་ནང་མི་ཞིག་སླེབས་པ་ལྟ་བུའི་དགའ་བའི་རྣམ་འགྱུར་སྟོན་པ་དང་། བཞད་མོ་བཞད་པ་དང་། ཁོང་ཚོས་ཀྱང་སྣང་མེད་ལྟ་བུས་ཕྲེང་བ་མི་འདྲ་བ་གསུམ་མདུན་དུ་བཞག་པ་དང་། ཐེ་ཚོམ་མེད་པར་མཁན་ཟུར་རྡོ་རྗེ་འཆང་གི་ཕྱག་ཕྲེང་ངོ་མ་དེ་བླངས་ཏེ་ལམ་སེང་སྐེ་ལ་བཞེས་ནས་དགའ་ཚོར་ཆེན་པོའི་རྣམ་འགྱུར་སོགས་བསྟན་འབྲས་སུ། ཡང་སྲིད་འཁྲུལ་བྲལ་ཡིན་པའི་ངེས་པ་རྙེད། ཕྱིས་སུ་2009་ཟླ་བ་6་པའི་ཚེས་24་ཉིན། སེར་བྱེས་མཁན་རིན་པོ་ཆེ་ལ་དྭགས་སུ་གྲྭ་ཚང་གི་ཆེད་དུ་ཕེབས་ཞོར་དུ་བཞུགས་སྒར་དུ་ཕེབས་ཏེ། ཆུང་སྲིད་སོ་སོའི་མཚན་དང་པར་བཅས་ཕྱག་ཏུ་ཕུལ་སྐབས། མགོན་པོ་གང་ཉིད་ནས་ཕ་ཀརྨ་རྡོ་རྗེ་དང་མ་རིག་འཛིན་ལྷ་མོའི་བུ་དེའི་པར་གཟིགས་པ་ཙམ་གྱིས། འདི་མི་འདྲ་བ་ཞིག་འདུག་ཅེས་དམིགས་བསལ་ཞིག་མཛད་དེ། ཉིན་གཉིས་ཀྱི་རྗེས་བཀའ་ཕྱིར་སྩལ་སྐབས་དགོངས་གསལ་དེ་རང་ལ་ཕྱག་རྟགས་རིན་པོ་ཆེ་གནང་། དེ་རྗེས་སེར་བྱེས་མཁན་ཟུར་བཀའ་འགྱུར་བ་རིན་པོ་ཆེ་དང་བཀའ་མོལ་གནང་སྟེ། ཕྱག་མཛོད་བསྟན་འཛིན་དར་རྒྱས་ལགས་ཆེད་དུ་གཏོང་གནང་མཛད་དེ། སློབ་མ་རྗེའི་ཐུགས་འདུན་ལྟར་མེན་པར་ཕན་བདེ་གླིང་གཞིས་ཆགས་ནས་ཡབ་ཡུམ་སྲས་བཅས་གདན་ཞུས་ཐོག་ས་ག་ཟླ་བའི་ཚེས་15་སྟབས་བསྟུན། སྐུ་ཚེའི་ཞབས་བརྟན་ཚེ་སྒྲུབ་དང་གནས་བརྟན་ཕྱག་མཆོད། སྲུང་མའི་འཕྲིན་བསྐུལ་སོགས་ཞབས་བརྟན་རྒྱ་མི་ཆུང་བ་ཞིག་བསྒྲུབས་ཏེ། དེ་ཉིན་ན་བཟའ་འབུལ་བཞེས་དང་འབྲེལ། མཁན་ཟུར་རྡོ་རྗེ་འཆང་གི་བཞུགས་ཁྲིར་མངའ་གསོལ་གྱི་མཛད་སྒོ་སྟབས་བདེ་ཞིག་གནང་སྟེ། མཛད་འཕྲིན་རྒྱས་ཤིང་བསྟན་འགྲོའི་བྱ་བ་རླབས་པོ་ཞིག་མཛད་པར་གསོལ་བ་ཕུར་ཚུགས་སུ་བཏབ་བོ།